Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་གུས་པ་ནོར་བུ་བསམ་འཕེལ་གྱིས་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཕྱོགས་མངའ་སྡེ་ཇམ་མུ་ཀ་ཤི་མིར་གྱི་མཐོ་རིམ་གཙུག་ལག་སློབ་གྲྭའི་བསླབ་པ་མཐར་སོན་གྱི་མཛད་སྒོར་དབུ་བཞུགས་ཀྱིས་བཀའ་སློབ་གནང་བའི་གནས་ཚུལ་སྙིང་བསྡུས་དང་། ཡང་བོད་ཀྱི་ཆབ་སྲིད་བཙོན་ཟུར་དང་རྩོམ་པ་པོ་ཞོགས་ལྗང་ལགས་བཙོན་འཇུག་དུས་ཡུན་རྫོགས་ཏེ་གློད་གྲོལ་ཐོབ་པའི་གནས་ཚུལ་དང་། རྒྱ་གར་བྱང་ཤར་ཁུལ་དུ་བོད་དོན་རྒྱབ་སྐྱོར་བ་དང་དགོན་སྡེ་ཁག་དང་ད་ག་ནང་བཞིན་མི་མང་བཅས་ཀྱིས་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་ཉེན་གཡོལ་ཕེབས་ཏེ་ལོ་ངོ་60་འཁོར་བའི་དུས་དྲན་དྲན་གསོའི་གི་ཞི་བའི་གོམ་བགྲོད་ལས་འགུལ་ཞིག་སྤེལ་བཞིན་པའི་སྐོར་དང་། དེ་མིན་གནས་ཚུལ་གཞན་ཁག་བཅས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་གནས་ཚུལ་དང་པོ་དེར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་མངའ་སྡེའི་དབུས་གཙུག་ལག་སློབ་གྲྭའི་བསླབ་པ་མཐར་སོན་གྱི་མཛད་སྒོར་དབུ་བཞུགས་ཀྱི་བཀའ་སློབ་ཀྱི་ནང་ལ། ཤེས་ཡོན་གྱི་བསླབ་པ་མཐར་སོན་ན་གཞོན་མི་རིགས་གསར་པ་ཚོས་སྨོན་ལམ་བརྒྱབ་ནས་མ་ཡིན་པར་ལས་དོན་དངོས་བརྒྱུད་ནས་དུས་རབས་21པ་དེ་ཞི་བདེའི་དུས་རབས་ཅིག་ལ་བསྒྱུར་ཐབས་བྱེད་དགོས་པའི་ལས་འགན་ཆེན་པོ་ཞིག་ཡོད་ཅེས་བཀའ་གནང་ཡོད་པ་རེད། དེ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཕྱོགས་མངའ་སྡེ་ཇམ་མུ་ཀ་ཤི་མིར་གྱི་ནང་ལ་ཞབས་སོར་འཁོད་པའི་རྗེས་སུ། ཕྱི་ཟླ་3པའི་ཚེས་18་རེས་གཟའ་ཉི་མའི་ཉིན་མོ་ཇམ་མུ་ཀ་ཤི་མིར་དབུས་གཙུག་ལག་སློབ་གྲྭའི་དབུ་འཛིན་སྐུ་ཞབས་ཨ་ཤོག་ཨ་ཧ་མད་གཙོས་པའི་མཁས་དབང་དགེ་སློབ་མི་སྣ་ཁག་གིས་ཕེབས་བསུ་གཟབ་རྒྱས་ཞུས་པའི་རྗེས་སུ། རྒྱ་གར་གྱི་རྒྱལ་གླུའི་སྒོ་ནས་གཙུག་ལག་སློབ་གྲྭ་དེའི་བསླབ་པ་མཐར་སོན་གྱི་མཛད་སྒོ་ཐེངས་དང་པོ་དེ་དབུ་འཛུགས་གནང་ཡོད་པ་རེད། གཙུག་ལག་སློབ་གྲྭ་དེའི་དབུ་འཛིན་སྐུ་ཞབས་ཨ་ཤོག་ཨ་ཧ་མད་མཆོག་གིས་ཇམ་མུ་དབུས་གཙུག་ལག་སློབ་གྲྭ་འདི་ཕྱི་ལོ་2011་གི་ལོ་ལ་གསར་འཛུགས་གནང་པ་ནས་བཟུང་ད་བར་གྱི་ཤེས་ཡོན་གྱི་ནང་ལ་ལས་དོན་གྲུབ་འབྲས་ཁག་སྙན་སྒྲོན་ཞུས་པའི་རྗེས་སུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསླབ་པ་མཐར་སོན་གྱི་སློབ་ཕྲུག་ཚོ་ལ་གཟེངས་རྟགས་དང་ཕྱག་འཁྱེར་བསྩལ་གནང་ཡོད་པ་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་སྒོའི་ཐོག་ལ་གསུང་བཤད་གནང་སྟེ། དེ་རིང་འདིར་འཛོམས་པའི་གཞོན་སྐྱེས་སློབ་མ་ཁྱེད་རྣམས་ནི་རྒྱ་གར་གཅིག་པུ་མ་ཡིན་པར་འཛམ་གླིང་ཡོངས་ཀྱི་མ་འོངས་པའི་རེ་བའི་སོན་རྩ་དེ་ཡིན་ཞེས་བཀའ་གནང་ཡོད་པ་རེད། This 21st century must build a century of peace. And peace not through prayer, but through action. དུས་རབས་21པ་འདིའི་ནང་ལ་སྨོན་ལམ་གསོལ་འདེབས་ཙམ་གྱིས་མ་ཡིན་པར་ལས་དོན་རྩོལ་སྒྲུབ་དངོས་ཀྱི་ཐོག་ནས་ཞི་བདེའི་དུས་རབས་ཅིག་གསར་སྐྲུན་བྱེད་རྒྱུར་ལེགས་སྐྱེས་འབུལ་དགོས། བསམ་ཚུལ་དང་ལྟ་བ་མི་མཐུན་པ་ནི་དུས་རྟག་ཏུ་ཡོང་སྲིད་ཀྱང་། མི་མཐུན་པའི་འགལ་ཟླའི་དཀའ་རྙོག་འདི་དག་དྲག་ཤུགས་བརྒྱུད་ནས་སེལ་ཐབས་བྱས་ཚེ། ཡ་ལན་གྱི་དྲག་ཟིང་འཐབ་རྩོད་རྒྱུན་མི་ཆད་པའི་མཇུག་འབྲས་མངོན་པར་དཀའ་བ་ཞིག་ཡོང་རྒྱུ་ཡིན་པ་དཔེ་མཚོན་དེ་ནི་ཨི་རག་གི་དམག་འཁྲུག་ལྟ་བུ་རེད། དེར་བརྟེན་གཞན་གྱི་ཐོབ་ཐང་དང་བསམ་ཚུལ་ལ་བརྩི་བཀུར་ལྡན་པའི་སྒོ་ནས་དུས་རབས་21པ་འདི་ཞི་འགྲིག་གྲོས་མོལ་གྱི་དུས་རབས་ཤིག་ཏུ་བསྒྱུར་ཐབས་བྱེད་དགོས་ཞེས་གསུངས་ཡོད་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདིའི་མི་འབོར་ཐེར་འབུམ་7་འདི་དག་ཚང་མ་བདེ་བ་འདོད་ལ་སྡུག་བསྔལ་མི་འདོད་པ་གཅིག་མཚུངས་ཡིན་ལ། སྲོག་ལྡན་སྐྱེ་འགྲོ་ཚང་མ་མ་ཡི་མངལ་ནས་སྐྱེས་པ་ནས་བཟུང་མ་ཡི་བྱམས་བརྩེས་འཚོ་ཞིང་འཚར་ལོངས་བྱུང་བ་གཅིག་གྱུར་ཡིན་པ་དང་། མིའི་ལྷན་སྐྱེས་རང་བཞིན་དེ་ནི་བྱམས་བརྩེའི་ངོ་བོ་ལྡན་པ་ཞིག་ཡིན་པ་དེང་དུས་ཚན་རིག་པ་ཚོས་ཀྱང་ར་འཕྲོད་བྱེད་བཞིན་པ་འདི་ནི་མ་འོངས་བཟང་ཕྱོགས་ཀྱི་རེ་བ་དེ་ཁོ་ན་རེད། དེར་བརྟེན་དེང་དུས་ཤེས་ཡོན་གྱི་ལམ་སྲོལ་གྱི་ནང་ལ་ནང་སེམས་རྒྱུད་བཟང་པོ་དང་མིའི་བཟང་སྤྱོད་ཀྱི་རིན་ཐང་སློབ་གསོ་བྱེད་རྒྱུ་གལ་ཆེན་པོ་ཡིན་ཞེས་བཀའ་གནང་ཡོད་པ་རེད། Today's world, modern education is considered highly developed, but not help to reduce violence. དེང་དུས་ཤེས་ཡོན་གྱི་ལམ་སྲོལ་འདི་ནི་ཆེས་ཡར་ཐོན་ཡིན་ཀྱང་ཕྱི་དངོས་པོའི་མཐུན་རྐྱེན་རྩོལ་སྒྲུབ་ཁོ་ནར་དམིགས་པ་ཞིག་ཡིན་པའི་དབང་གིས་དྲག་ཟིང་འཐབ་རྩོད་ཇེ་ཆུང་དང་སེམས་ཀྱི་ཞི་བདེ་བསྐྲུན་ཐུབ་ཀྱི་མེད་པར་བརྟེན། དེང་རབས་ཀྱི་ཤེས་ཡོན་ལམ་སྲོལ་དང་རྒྱ་གར་གྱི་གནའ་བོའི་སྲོལ་རྒྱུན་འཚེ་བ་མེད་པའི་ཞི་བ་དང་སེམས་ཁམས་ཀྱི་རིག་གནས་རྒྱ་ཆེ་གཏིང་ཟབ་འདི་དག་ཟུང་འབྲེལ་གྱི་བརྒྱུད་ནས་མིའི་བཟང་སྤྱོད་ཀྱི་རིན་ཐང་གོང་མཐོར་བཏང་སྟེ། དུས་རབས་21པ་དེ་ཞི་བདེ་ལྡན་པ་ཞིག་ཏུ་འགྱུར་རྒྱུར་རྒྱ་གར་གྱིས་འཛམ་གླིང་སྤྱི་ཡོངས་ལ་ལེགས་སྐྱེས་ཆེན་པོ་ཞིག་འབུལ་ཐུབ་ཀྱི་རེད་ཅེས་བཀའ་གནང་ཡོད་པ་རེད། མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསླབ་པ་མཐར་སོན་གྱི་ན་གཞོན་ཚོ་ལ་འཚམས་འདྲི་གནང་སྟེ། ཁྱེད་ཚོས་ད་ནས་བཟུང་མི་ཚེའི་འཚོ་བ་ངོ་མ་དེ་འགོ་འཛུགས་བྱེད་ཀྱི་ཡོད་པ་འདི་སྟབས་བདེ་བོ་ཞིག་མེད་ཀྱང་། རང་ཉིད་དྲང་བདེན་དང་དྲང་ཚུགས་ལྡན་པ། ཕྱི་གསལ་ནང་གསལ། རང་གི་རྣམ་དཔྱོད་བེད་སྤྱོད་མཐར་ཕྱིན་པ་ཞིག་བྱེད་ཐུབ་ཚེ། འཛམ་གླིང་ལ་བཟང་ཕྱོགས་ཀྱི་ལེགས་སྐྱེས་འབུལ་ཐུབ་ཀྱི་རེད་ཅེས་བཀའ་གནང་སྟེ་མཛད་སྒོ་མཇུག་སྒྲིལ་གནང་ཡོད་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཝཱ་ར་ཎ་སིར་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་རྒྱ་གར་རྒྱལ་ཡོངས་མཐོ་སློབ་དང་གཙུག་ལག་སློབ་གཉེར་ཁང་ཁག་གི་དབུ་འཛིན་རྣམ་པའི་ལོ་རེའི་ཚོགས་ཆེན་92པའི་ཐོག་ལ་བཀའ་སློབ་གནང་བའི་སྐོར་ལ་འཕྲིན་ལས་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། རྒྱ་གར་གྱི་གཙུག་ལག་སློབ་གྲྭའི་མཐུན་ཚོགས་ཀྱི་2018་ལོའི་ལོ་རེའི་རྒྱལ་ཡོངས་ཚོགས་ཆེན་ཞིག་ཕྱི་ཟླ་3་པའི་ཚེས་19་ནས་དེ་རིང་གི་བར་དུ་རྒྱ་གར་གནས་མཆོག་ཝཱ་ར་ཎ་སིར་ཡོད་པའི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་ཚོགས་གནང་འདུག། ད་ལོའི་ཚོགས་འདུའི་དབུ་འབྱེད་དང་སྐུ་མགྲོན་གྱི་གཙོ་བོར་དགའ་གུས་རྒྱ་ཆེའི་ངང་ལ་གཙུག་ལག་སློབ་གྲྭའི་མཐུན་ཚོགས་དེས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་འདྲེན་ཞུས་ཏེ། ཚེས་19་ཉིན་གོང་ས་ཆེན་པོས་རྒྱ་གར་གྱི་ཤེས་ཡོན་མཐོ་ཤོས་ཀྱི་རིམ་པའི་ལས་སྣེའི་ཚོགས་འདུ་དེའི་དབུ་འབྱེད་ཀྱི་རྟེན་འབྲེལ་དང་བཀའ་སློབ་ཡོང་བ་ཞུ་སྐབས་གོང་ས་ཆེན་པོས། རྒྱ་གར་གྱིས་རང་གི་ཕ་མེས་ཀྱི་རིག་གནས་རྣམས་དེང་དུས་ཀྱི་ཐོག་མར་ནུབ་ཕྱོགས་ནས་དར་བའི་ཤེས་ཡོན་བསླབ་གཞི་དང་སྲིད་ཇུས་ཀྱི་ནང་དུ་སྤེལ་དགོས་པ་སླར་ཡང་ལམ་སྟོན་གནང་འདུག། With too much emphasis, we and they. དཀའ་རྙོག་ཅི་འདྲ་ཞིག་འཕྲད་རུང་དྲག་པོའི་ལམ་ལ་མ་བརྟེན་པར་ང་དང་ཁྱོད། ང་ཚོ་དང་ཁོང་ཚོ་ཞེས་པའི་འདུ་ཤེས་དང་ཚོར་སྣང་བསྐྱུར་ནས། དཀའ་ངལ་དང་རྙོག་དྲ་ཅི་འདྲ་འཕྲད་རུང་ཕན་ཚུན་གྲོས་མོལ་བྱས་ནས་སེལ་དགོས་པ་ལམ་སྟོན་གནང་འདུག། A previous time, war is the one. སྔར་གྱི་བསམ་བློ་རྙིང་པའི་རིང་ལ་དམག་ནི་དཔའ་མཛངས་ཀྱི་རྣམ་པ་སྟོན་བྱེད་ཞིག་ལ་བརྩི་སྲོལ་ཡོད་པ་དེ་ནི་མིས་མི་བསད་པའི་ཐབས་སྐྱོའི་གནས་ཚུལ་ཞིག་ཡིན་པས། དུས་རབས་21པའི་མིའི་འཛམ་གླིང་འདི་དམག་འཐབ་འཁྲུག་རྩོད་མེད་པར་ཞི་བདེ་ལྡན་པ་ཞིག་དགོས་པ་དང་། དེ་ལྟར་གྲོས་ཆོད་དང་བསྒྲགས་གཏམ་རིགས་ཀྱིས་སྒྲུབ་མི་ཐུབ་པ་དང་། གཙོ་བོ་མིའི་ནང་གི་སེམས་རྒྱུད་འདུལ་ནས་སྒྲུབ་ཀྱི་ཡོད་པས། དེ་ལྟར་མིའི་ནང་གི་སེམས་རྒྱུད་འདུལ་ཐབས་དེ། རྒྱ་གར་གྱི་རང་གི་གནའ་བོའི་ཕ་མེས་ཀྱི་རིག་གནས་ནང་ཞིབ་ཅིང་ཕྲ་བ་ཡོད་པས། དེ་ཚོ་དེང་དུས་ཀྱི་ནུབ་ཕྱོགས་ནས་དར་བའི་དངོས་གཙོ་སྨྲ་བའི་རྒྱ་ཆེར་ཁྱབ་པའི་ཤེས་ཡོན་གྱི་བསླབ་གཞི་དང་སྲིད་ཇུས་ཀྱི་ནང་ལ་སྤེལ་དགོས་པ་ལམ་སྟོན་གནང་འདུག། རྒྱ་གར་གྱི་གཙུག་ལག་སློབ་གྲྭའི་མཐུན་ཚོགས་དེའི་ད་ལོའི་ཚོགས་འདུ་དེར་བརྗོད་བྱ་བཟོ་ལས་ཀྱི་ཐོན་སྐྱེད་དང་ཉོ་ཚོང་སོགས་དཔལ་འབྱོར་འདུ་འགོད་ཀྱི་ཁྱད་ལས་དང་། འཕྲུལ་ཆས་རིག་པའི་འཁྲུག་ཆ་དང་། དཔེ་གསར་མང་བའི་བསྐལ་པའི་སྐབས་སུ་ཆེས་མཐོའི་ཤེས་ཡོན་ཅི་འདྲ་དགོས་པའི་སྐོར་ལ། སློབ་དཔོན་དང་ཉེ་བའི་རིགས་བདག་རིགས་བདག་ཆེན་མོ་རྣམས་ཀྱིས་རང་རང་གི་ཞིབ་འཇུག་སྙན་སེང་གྲོས་བསྡུར་ཞུས་ཏེ། ཁ་ས། རིགས་བདག་ཆེན་མོ་དང་ཉེ་བའི་རིགས་བདག་སློབ་དཔོན་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཚང་ཁ་ཤིག་ཤིག་གི་ངང་ལ་བཀའ་འདྲི་ཞུ་དུས།༸གོང་ས་མཆོག་ནས་བཀའ་ལན་རིམ་པ་གནང་པའི་དཔེ་མཚོན་ཅིག་ལྟ་བུར་ཞུས་ན། Education should include about inner value. Then, as I mentioned earlier, སེམས་དང་སེམས་བྱུང་དེ་ཚོ་སློབ་གྲྭ་ཁག་ཏུ་ཁྲིད་དགོས་པ་དང་། དེང་དུས་ཀྱི་ཤེས་ཡོན་བསླབ་གཞིའི་ནང་ལ་སྙིང་རྗེ་དང་། གཞན་ཕན་གོང་དུ་བཀུར་བའི་ཡ་རབས་ཀྱི་ཀུན་སྤྱོད་སྤེལ་དགོས་པ་སོགས་ལམ་སྟོན་གནང་འདུག། ད་དུང་སྙིང་རྗེ་སྤེལ་ཐབས་དེ་ཆོས་ཀྱི་ཤུགས་ནས་མིན་པར་ཚན་རིག་པའི་རྒྱབ་རྟེན་དང་བཅས་སྤེལ་དགོས་པའི་སྐོར་ཡང་བཀའ་གནང་འདུག། རྒྱ་གར་གྱི་གཙུག་ལག་སློབ་གྲྭའི་མཐུན་ཚོགས་ཀྱི་ཚོགས་གཙོ་སློབ་དཔོན་པྲི་ཏམ་བྷ་བུ་ཤར་མ་མཆོག་གིས་༸གོང་ས་མཆོག་ལ་བཀའ་དྲིན་ཆེ་ཞེས་ཞུས་ཏེ། I think we are confronted now with a major challenge. How do I go back and integrate secular ད་ཆ་སློབ་དཔོན་དང་རིགས་བདག་རྣམ་པས་རང་རང་གི་གཙུག་ལག་སློབ་གྲྭ་དང་གནས་ཁག་ཏུ་ལོག་ནས་དེང་དུས་ཀྱི་ཤེས་ཡོན་གྱི་བསླབ་གཞིའི་ནང་ལ་༸གོང་ས་མཆོག་ནས་ལམ་སྟོན་གནང་བ་བཞིན་གྱི་སྔར་རྒྱ་གར་གྱི་སྙིང་རྗེ་ལྡན་པའི་ནང་སེམས་རྒྱུད་ཀྱི་ཡ་རབས་བཟང་པོའི་རིག་གནས་དང་ཀུན་སྤྱོད་ཇི་ལྟར་སྤེལ་དགོས་པ་དེ་དོན་དུ་གཉེར་རྒྱུ་ཞིག་ཆགས་པ་སོགས་གསུངས་འདུག། བོད་ཀྱི་རང་དབང་རྩོམ་པ་པོ་དང་མི་རིགས་ཀྱི་དམངས་གཙོའི་ཐོབ་ཐང་རྩོད་ལེན་པ་ཞོགས་ལྗང་ངམ་མིང་དངོས་སུ་འབྲུག་ལོ་ལགས་རྒྱ་གཞུང་གི་ལོ་ལྔའི་བཙོན་འཇུག་གི་དུས་ཡུན་རྫོགས་ཏེ་གློད་གྲོལ་ཐོབ་ཡོད་པ་རེད། འོན་ཀྱང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་དང་མི་མང་སྒེར་དང་དེ་ནང་བཞིན་ཚོགས་པ་ཁག་གིས་རྒྱ་གཞུང་གིས་རྩོམ་པ་པོ་ཞོགས་ལྗང་ལ་རྒྱལ་ཁབ་ཁ་བྲལ་གཏོང་ཐབས་ཟེར་བའི་ཉེས་འཛུགས་འོག་ལ་བཙོན་འཇུག་བྱས་པ་འདི་ནི་ཁྲིམས་མཐུན་མིན་པའི་སྐྱོན་བརྗོད་ཤུགས་ཆེ་བྱས་ཡོད་པ་རེད། བོད་ཕྱི་ནང་གཉིས་ཀྱི་གནས་ཚུལ་འབྱུང་ཁུངས་འདྲ་མིན་ནས་ཤེས་གསལ་ལྟར། བོད་ཀྱི་རང་དབང་རྩོམ་པ་པོ་ཡོངས་གྲགས་སྨྱུག་མིང་ལ་ཞོགས་ལྗང་དང་། མིང་དངོས་འབྲུག་ལོ། ཁ་ཉིན་ཕྱི་ཟླ་3པའི་ཚེས་19ཉིན་མོ་བཙོན་འཇུག་ལོ་དུས་རྫོགས་ཏེ་རྒྱ་ནག་གཞུང་གིས་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་བོད་ཀྱི་རྩོམ་པ་པོ་ཞོགས་ལྗང་ལགས་ཕྱི་ལོ་2015ལོའི་ཕྱི་ཟླ་3པའི་ཚེས་19ཉིན་མོ་རྒྱ་ནག་གི་ཉེན་རྟོག་པས་རེབ་གོང་དུ་འཛིན་བཟུང་བྱས་ཡོད་པ་རེད། རྩོམ་པ་པོ་ཞོགས་ལྗང་གིས་བོད་ས་ཡོངས་ཀྱི་ནང་ལ་རྒྱ་ནག་གི་དྲག་ཆས་ཉེན་རྟོག་པ་འགྲེམས་འཛུགས་བྱས་པ་སོགས་ལ་སྐྱོན་བརྗོད་ཀྱིས་ཟིན་ཐོ་གཉིས་པ་ཞིག་སྤེལ་བའི་ཉི་མ་གསུམ་གྱི་རྗེས་སུ་འཛིན་བཟུང་བྱས་ཏེ་དོ་དམ་བཀག་ཉར་བྱས་པའི་མཐར། ཕྱི་ལོ་2016གི་ཕྱི་ཟླ་2པའི་ཚེས་17གྱི་ཉིན་མོ་རྨ་ལྷོ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་ཁྲིམས་བཤེར་བྱས་ཏེ། ཞོགས་ལྗང་གིས་ཕྱི་ལོ་2008ཀྱི་ལོ་ལ་མི་རིགས་ཁ་བྲལ་གྱི་ཟིང་ཆ་བསླངས་པ་དང་། ཕྱི་རྒྱལ་ཁ་བྲལ་བར་ལྐོག་འབྲེལ་བྱས་པ། ཆ་འཕྲིན་བརྒྱུད་ལམ་ཁག་ཏུ་སྤྱི་ཚོགས་བརྟན་ལྷིང་ལ་གནོད་པའི་བརྗོད་བྱ་སྤེལ་བ་ཟེར་བ་སོགས་ཀྱི་ནག་ཉེས་ཁག་ཞིག་གྱོད་འཛུགས་བྱས་ཏེ་ལོ་གསུམ་གྱི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། རྩོམ་པ་པོ་ཞོགས་ལྗང་གིས་ཁོང་རང་འཛིན་བཟུང་མ་བྱས་པའི་སྔོན་དུ། འགྲོ་བ་མིའི་ཐོབ་ཐང་དང་ཆོས་དད་རང་དབང་། དམངས་གཙོའི་ཐོབ་ཐང་སོགས་ཀྱི་སྐོར་ལ་སེམས་ཚོར་ཆེན་པོས་བྲིས་རྩོམ་རིམ་པ་ཞིག་སྤེལ་ཡོད་པ་དང་། ཕྱི་ལོ་2015ལོའི་ཕྱི་ཟླ་3པའི་ཚེས་16གི་ཉིན་མོ་ཁོང་གིས་ཟིན་ཐོ་གཉིས་པ་ཞིག་གི་ནང་ལ་བོད་ཀྱི་ས་ཁུལ་གང་སར་རྒྱ་མིའི་དྲག་ཆས་ཉེན་རྟོག་པ་འགྲེམས་འཇོག་བྱས་པ་སོགས་རྒྱ་ནག་གི་བཙན་གནོན་ཅན་གྱི་སྲིད་བྱུས་ལ་སྐྱོན་བརྗོད་ཀྱི་རྩོམ་བྲིས་དེའི་ནང་ལ། རེབ་གོང་ནས་མེ་མདའ་བཟུང་བའི་དམག་མི་སྐོར་དང་སྐོར་བྱས་ནས་མང་ཚོགས་ལ་སྔོག་བཤེར་བྱེད་ཀྱི་འདུག། འདི་ནི་མང་ཚོགས་ཀྱི་སྤྱི་པའི་བདེ་འཇགས་ལ་སྲུང་སྐྱོབ་ཡིན་ནམ། བསམ་བཞིན་དུ་དམངས་སེམས་ཟིང་ཆ་བསླངས་པ་ཡིན་ནམ། སྤྱི་ཚོགས་བརྟན་ལྷིང་ཟེར་བ་ནི་འདི་ལྟའི་བྱེད་ལས་ཡིན་ཚེ་ཤིན་ཏུ་འཇིགས་སུ་རུང་བ་ལ་སོགས་དང་། ཡང་ཁོང་གིས། ང་ཚོའི་འགྲོ་བ་མིའི་ཐོབ་ཐང་ཟེར་བ་འདི་འདི་ལྟར་འགན་སྲུང་བྱས་པ་ཡིན་ནམ། ཁྲིམས་སྐྱོང་རྒྱལ་ཁབ་ཅེས་པ་ནི་འདི་ལྟ་བུ་ཡིན་ནམ་བསམ་ཞིང་བསམ་ན། འཇིགས་སྣང་སྐྱེ་བའི་བྱེད་ལས་འདི་དག་ནི་ཟིང་འཁྲུག་གི་རྒྱུ་འབའ་ཞིག་ལས་མ་འདས་སོ། ཞེས་འཁོད་ཡོད་པ་རེད། རྩོམ་པ་པོ་ཞོགས་ལྗང་ལགས་ཀྱིས་ཁོང་རང་གི་ཐོག་ལ་རྒྱ་གཞུང་གི་ཉེས་འཛུགས་ཁྲིམས་གཅོད་དེར་ངོས་ལེན་མ་གནང་བར། གོང་རིམ་ཁྲིམས་ཁང་ཁག་ལ་ཁྲིམས་བཤེར་དྲང་བདེན་ཡོང་བའི་རེ་འདུན་གྱི་འོག་ལ། རྒྱ་ནག་གི་ཁྲིམས་ལུགས་ཀྱི་སྒྲོམ་གཞིའི་བརྒྱུད་ནས་ཞུ་གཏུག་རིམ་པ་གནང་ཡོད་ཀྱང་། རྒྱ་གཞུང་གིས་ཉན་འཇོག་མ་བྱས་པར་མཐར། ཁོང་ལ་ལོ་གསུམ་གྱི་དུས་བཀག་བཙོན་འཇུག་གི་འོག་མཚོ་སྔོན་ཞིང་ཆེན་གྱི་མིན་ཡོན་བཙོན་ཁང་དུ་བཙོན་འཇུག་བྱས་ཡོད་པ་རེད། ཕྱི་ལོ་2008ཀྱི་ལོ་ལ་བོད་ཀྱི་ནང་ལ་ས་བྱིའི་ཞི་རྒོལ་ཆེན་པོ་བྱུང་བའི་སྐབས་དེར་ཞོགས་ལྗང་ལགས་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་ནང་ལ་དངོས་གཞིའི་སློབ་མ་ཡིན་པ་དང་། སྐབས་དེར་ཁོང་དང་ཁོང་གི་མཐུན་གྲོགས་ཐིབ་རང་ངམ་བཀྲ་ཤིས་རབ་བརྟན་སོགས་སློབ་མ་རྣམས་ཀྱིས་སྣེ་ཁྲིད་དེ་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་སློབ་མ་ཚོས་ལག་ཏུ་བོད་མིའི་སྐྱིད་སྡུག་མཉམ་མྱོང་ཞེས་འཁོད་པའི་འཕྲེད་དར་བཟུང་ནས་སློབ་གྲྭའི་ནང་ལ་ཞི་བའི་རྔམ་སྟོན་ཁྲོམ་སྐོར་བྱས་པ་དང་། དགོང་མོ་སློབ་གྲྭའི་ཐང་ཆེན་དུ་མྱ་ངན་གྱི་མར་མེ་སྒྲོན་པ་སོགས་ཀྱི་ལས་འགུལ་སྤེལ་བའི་རྐྱེན་གྱིས་ཕྱི་ལོ་2010ཡི་ལོ་ལ་ཞོགས་ལྗང་ལགས་འཛིན་བཟུང་བྱས་ཏེ་ཕྱི་ཕྱོགས་སུ་ལྐོག་འབྲེལ་བྱས་ཡོད་ལུགས་སོགས་ཀྱི་ཉེས་འཛུགས་བྱས་ཏེ་ཟླ་བ་གཅིག་ཙམ་རིང་ལ་དྲི་རྩད་བཀག་ཉར་བྱས་པའི་མཐར་གློད་གྲོལ་བཏང་ཡོད་ཀྱང་ཐིབ་རང་ལ་ལོ་4འི་བཙོན་འཇུག་ཁྲིམས་གཅོད་བྱས་ཏེ་ཕྱི་ལོ་2014ལོ་ལ་ཁོང་ཡང་གློད་གྲོལ་བཏང་ཡོད་པ་རེད། རང་དབང་རྩོམ་པ་པོ་ཞོགས་ལྗང་ལགས་ཀྱིས་ནུབ་བྱང་མི་རིགས་སློབ་གྲྭ་ཆེན་མོའི་ནང་ལ་སྐད་ཡིག་རིག་གནས་སློབ་གླིང་དུ་ཞུགས་པའི་སྐབས་དེར། སློབ་གླིང་གི་ནང་ལ་ཡོངས་གྲགས་སུ་ཡོད་པའི་རང་མོས་གླེང་སྟེགས་ཅེས་པའི་གླེང་སྟེགས་ཀྱི་འགན་འཛིན་གནང་ཡོད་པ་མ་ཟད། ཤར་དུང་རི་སོགས་དུས་དེབ་ཁག་གི་སྟེང་དུ་སྙན་ངག་དང་བྲིས་རྩོམ་སྣ་ཚོགས་ཤིག་སྤེལ་ཡོད་པ་རེད། ཁོང་གིས་ལམ་གྱི་སྙིང་སྟོབས་ཞེས་པ་བྲིས་པ་དེ་རྒྱ་ནག་གཞུང་གིས་བཀག་སྡོམ་བྱས་པ་དང་། དེ་མིན་ཁོང་གིས་རང་གྲོལ་སྙིང་སྟོབས་དང་། སྨྱུ་གུའི་སྟོབས། རང་དབང་གི་དོན་དུ་ང་ལ་བློ་འགྱོད་མེད་ཅེས་པའི་དཔེ་དེབ་ཁག་ཅིག་ཀྱང་པར་སྐྲུན་གནང་ཡོད་པ་རེད། ཞོགས་ལྗང་ལགས་ཀྱིས་རང་དབང་གི་དོན་དུ་ང་ལ་བློ་འགྱོད་མེད་ཅེས་པའི་དཔེ་དེབ་དེའི་ནང་ལ། ཏང་གི་མཛུབ་སྟོན་ལ་ཉན་འོས་སམ་ཞེས་པའི་རྩོམ་བྲིས་དེའང་དེང་སྐབས་འཇར་མན་དང་དབྱིན་ཇི་སོགས་ཀྱི་སྐད་ཡིག་གཞན་ཁག་གི་ནང་ལ་ཡང་བསྒྱུར་ཏེ་འགྲེམས་སྤེལ་བྱས་ཡོད་པ་རེད། རྒྱ་གར་བྱང་ཤར་མངའ་སྡེ་ཨ་རུ་ན་ཅལ་པར་དེཤ་མངའ་སྡེའི་གྲོང་ཁྱེར་རྟ་དབང་དུ་རྟེན་གཞི་བྱས་པའི་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་གོ་སྒྲིག་འོག་ལ་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་ནང་ལ་བཙན་བྱོལ་དུ་ཕེབས་ནས་ལོ་ངོ་60འཁོར་བའི་དུས་དྲན་དང་སྟབས་བསྟུན་ནས་ཞི་བའི་གོམ་བགྲོད་ལས་འགུལ་ཞིག་སྤེལ་བཞིན་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཕྱི་ལོ་1959ལོའི་ཕྱི་ཟླ་3པའི་ཚེས་17གྱི་མཚན་མོ་ལྷ་སའི་ཆུ་ཚོད་10པ་མ་ཟིན་ཙམ་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནོར་གླིང་སྐལ་བཟང་ཕོ་བྲང་ནས་སྐུ་ཕྱྭའི་ཉེན་གཡོལ་སླད་བྲོས་བྱོལ་དུ་ཕེབས་ཏེ། ཉིན་གྲངས་14རྗེས་སུ་རྒྱ་གར་ས་ཐོག་ཆུ་དྭངས་མར་ཞབས་སོར་བདེ་བར་འཁོད་ཡོད་པ་རེད། ཉེ་ཆར་རྒྱ་གར་བྱང་ཤར་དུ་༸གོང་ས་མཆོག་རྒྱ་གར་འཕགས་པའི་ཡུལ་དུ་བྲོས་བྱོལ་དུ་ཕེབས་ཏེ་མི་ལོ་60འཁོར་ལ་ཉེ་བའི་དུས་ཚིགས་དང་འབྲེལ། ས་གནས་ཡུལ་མི་དང་དད་ལྡན་པ། བོད་མི་གཙོས་པའི་རྒྱབ་སྐྱོར་བ་བརྒྱ་ཕྲག་ཁ་ཤས་ཀྱིས་དྲན་གསོ་ཞུས་ཡོད་པ་རེད། ཆུ་དྭངས་མར་༸གོང་ས་མཆོག་ཐོག་མར་ཨ་སམ་དམག་གིས་ཕེབས་བསུ་ཞུ་སའི་ས་གནས་དེ་ད་ལྟ་ཡང་མཇལ་རྒྱུ་ཡོད་པ་དང་། ༸གོང་ས་མཆོག་གིས་སྐབས་དེ་དུས་ཕེབས་བསུ་ཞུ་མཁན་ཚོ་ལ་སྨོན་ཚིག་གསུངས་པ་ཡང་དབྱིན་ཡིག་ཐོག་བཀོད་ཡོད་པ་རེད། 2018ལོའི་མོན་རྟ་དབང་ཆུ་དྭངས་མ་ནས་ཏེ་ཛ་པུར་བར་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ལམ། རྒྱ་གར་ཧིན་དི་སྐད་ཀྱི་ནང་པཐ་ཡ་ཏྲ་ཞེས་པའི་ལས་འགུལ་འགོ་བཙུགས་ཏེ་དེ་རིང་ཉིན་གསུམ་པ་འགྲོ་བཞིན་ཡོད་པ་རེད། ལས་འགུལ་འདི་ནི་ཉིན་10འི་རིང་སྤེལ་རྒྱུ་ཡིན་པ་དང་། ཐོག་མར་ལས་འགུལ་སྤེལ་ས་ཆུ་དྭངས་མར་རྒྱལ་བའི་ཞབས་བརྟན་གསུང་འདོན་དང་། སྐུ་མགྲོན་གཙོ་བོ་རྟ་དབང་དགོན་པའི་མཁན་ཟུར་གུ་རུ་སྤྲུལ་སྐུ་རིན་པོ་ཆེ་མཆོག་གིས་རྒྱལ་བའི་སྐུ་པར་མཐོང་གྲོལ་རིན་པོ་ཆེར་མཎྜལ་རྟེན་གསུམ་འདེགས་འབུལ་ཞུས་ཤིང་། ཆུ་དྭངས་མ་ནས་སྒོར་ཟམ་ཆེན་མཆོད་རྟེན་བར་གོམ་བགྲོད་ལ་ཕེབས་སྐབས་ས་གནས་མི་མང་སྟོང་ཕྲག་གིས་ཁོང་རྣམ་པར་སྣེ་ལེན་གནང་འདུག་རྟ་དབང་དགོན་པའི་སློབ་དཔོན་ངག་དབང་ནོར་བུ་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་རྟ་དབང་མི་མང་གིས་༸གོང་ས་མཆོག་གི་བཀའ་དྲིན་རྗེས་སུ་དྲན་བཞིན་ཡོད་ཅེས་གསུངས་སོང་། ད་ང་ཚོ་རྒྱ་གར་ཧི་མ་ལ་ཡའི་རི་རྒྱུད་ལ་བསྡད་མཁན་མི་མང་སྤྱི་རེད། ལྷག་པར་དུ་ང་ཚོ་མོན་ཡུལ་ལ་བསྡད་པའི་མི་མང་། ད་ང་ཚོ་མོན་རྟ་དབང་རེད། དེ་རང་བུན་དེ་ལ་རེད། དེ་ཚང་མ་ལོག་གི་ཐོག་ནས་རྒྱལ་བ་ཡིད་བཞིན་ནོར་བུ་ལ་ཡ་བཀའ་དྲིན་རྗེས་དྲན་ཅིག་ང་ཚོ་ཞུ་ཡག་གི་བྱུང་ན་ཡག་པོ་འདུག་ཟེར་ན་ང་ཚོ་ད་ལོ་གཅིག་དེ་གོང་ནས་དེ་འདྲའི་རེ་བ་བྱུང་སོང་། དེ་ནང་བཞིན་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ངོས་ནས་རྒྱ་གར་གཞུང་ལ་ཡ་ཐུགས་རྗེ་ཞུ་ཡག་གི་དུས་རིམ་ཅིག་ཡོད་རེད་ཟེར་གནས་ཚུལ་ཞིག་གོ་སོང་། དེ་དང་འབྲེལ་བའི་ང་ཚོ་རྒྱ་གར་གཞུང་མང་གི་ཐོག་ནས་སྐྱབས་མགོན་ཡིད་བཞིན་ནོར་བུ་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་ཨ་ནི་བཀའ་དྲིན་རྗེས་དྲན་ཞུ་ཡག་གི་ཆེད་དུ་ང་ཚོ་མཛད་སྒོ་དངོས་གཞི་དེ་ཁ་སང་ཆུ་དྭངས་མ་ནས་འགོ་བཙུགས་པ་རེད་དེ། ད་མཛད་སྒོ་དངོས་གཞི་དེ་དེ་རིང་ང་ཚོ་དེ་རྟ་དབང་གི་བཀའ་བློན་ཁང་ཧོལ་ནང་ལ་ཡ་ད་རང་ཞོགས་པའི་རྟ་དབང་དགོན་པའི་གཙུག་ལག་ཁང་ནང་ལ་སྐྱབས་མགོན་རིན་པོ་ཆེ་བརྟན་བཞུགས་གསོལ་འདེབས་གསོལ་ཚོགས་དང་དེ་ནས་བརྟན་བཞུགས་ཞབས་བརྟན་དེ་གའི་གྲུབ་པའི་རྗེས་སུ་དེ་ནས་གོམ་བགྲོད་བྱས་ནས་ཨ་ནི་བོད་ཀྱི་ཁྲོམ་གཞུང་གི་དཀྱིལ་ལ་ཡ་ཕེབས། བོད་ཀྱི་སྐྱབས་མགོན་ཡིད་བཞིན་ནོར་བུ་སྔ་མོ་59ལོ་བཞུགས་གདན་འཇགས་ས་གི་དེང་སང་ད་ནི་ང་ཚོ་ས་གནས་རྫོང་དཔོན་བཞུགས་ས་གཟིམ་ཁང་དེ་ལ་ཡ་སྐྱབས་མགོན་རིན་པོ་ཆེ་ཕྱག་ཤིང་མང་བཙུགས་གནང་ཡོད་རེད། བོད་དོན་རྒྱབ་སྐྱོར་ཚོགས་པ་དབྱིན་སྐད་ཐོག་ལ་Core Group for Tibetan Cause ཞེས་པའི་ཚོགས་པའམ་བོད་དོན་རྒྱབ་སྐྱོར་ཚོགས་པ་སྡེ་ཚན་གཙོ་བོ་དང་ས་གནས་ཀྱི་དགོན་སྡེ་ཁག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོས་མཉམ་དུ་པཐ་ཡ་ཏྲའམ་གོམ་བགྲོད་ཀྱི་ལས་འགུལ་དེ་སྤེལ་ཡོད་པ་དང་། ༸གོང་ས་མཆོག་གི་སྐུ་པར་གདན་འདྲེན་ཞུས་པ་དང་། གཡས་གཡོན་དུ་བོད་དང་རྒྱ་གར་གྱི་རྒྱལ་དར་འཁྱེར་ཏེ་ཕེབས་ཡོད་པ་རེད། ༸གོང་ས་མཆོག་བོད་ནས་རྒྱ་གར་འཕགས་པའི་ཡུལ་ལ་ཉིན་གྲངས་14རྗེས་ཏེ། ཕྱི་ཟླ་3པའི་ཚེས་30ཉིན་རྟ་དབང་དུ་ཞབས་སོར་འཁོད་ཡོད་པ་དང་། 59ལོའི་ཟླ་བ་4པའི་ཚེས་18ཉིན་ཏེ་ཛ་པུར་དུ། རྒྱལ་སྤྱིའི་གསར་འགོད་ལྷན་ཚོགས་སྐོང་ཚོགས་ཀྱིས་༸གོང་ས་མཆོག་གིས་རྒྱ་ནག་གི་བཙན་ཤེད་འོག་བཞག་པའི་གྲོས་མཐུན་དོན་ཚན་17ལ་ངོས་ལེན་མེད་པའི་གཞུང་འབྲེལ་གསལ་བསྒྲགས་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལའི་ནང་ལ་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་འཚོགས་བཞིན་པའི་སྐབས་འདི་ལ་བོད་མི་ཚོགས་ཁག་ཅིག་གིས་སྔ་ལོ་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འཕོ་འགྱུར་གྱི་གནས་ཚུལ་དང་འབྲེལ་ཐོག་ཞུ་གཏུག་གི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། བཞུགས་སྒར་དུ་དྲང་བདེན་ལ་རྒྱབ་སྐྱོར་ཟེར་བའི་ལས་འགུལ་ཚོགས་པས་སི་པོལ་ཐང་དུ་དེ་རིང་ནས་ཕྱི་ཚེས་24བར་ཞི་བའི་ངོ་རྒོལ་གནང་བཞིན་འདུག་དེ་ཡང་སྔ་ལོའི་སྤྱི་ཟླ་11པའི་ནང་འཛིན་སྐྱོང་བཀའ་ཤག་ནས་སྐབས་དེའི་ཨ་རིའི་སྐུ་ཚབ་དོན་གཅོད་སྤེན་པ་ཚེ་རིང་ལགས་སྤྱི་ཟླ་11པའི་ཚེས་30ནས་ལས་མཚམས་འཇོག་པའི་གནས་ཚུལ་ཞིག་བྱུང་བའི་རྗེས། སྤྱི་ཚོགས་ཁྲོད་ཐག་གཅོད་དེ་དྲང་བདེན་ཞིག་བྱུང་མིན་ཐད་ལབ་གླེང་དང་གསལ་བཤད་རིམ་པ་བྱུང་བའི་གནས་སྟངས་ཤིག་ཆགས་ཡོད་པ་མ་ཟད། དེ་རིང་ཕྱི་ཚེས་17ནས་གངས་ཅན་སྐྱིད་གཤོངས་ཀྱི་སི་པོལ་ཐང་དུ། དྲང་བདེན་ལ་རྒྱབ་སྐྱོར་ཟེར་བའི་མིང་བྱང་འོག་ས་ཁུལ་འདྲ་མིན་ནས་ཡིན་པའི་བོད་མི་70བརྒལ་བས་ངག་བཅད་ཀྱི་ཞི་རྒོལ་ལས་འགུལ་ཞེས་པ་ཞིག་སྤེལ་བཞིན་འདུག་པས། ལས་འགུལ་དེའི་དགོས་འདུན་གཙོ་བོ་གང་ཡིན་མིན་ལས་འགུལ་གྱི་མགྲིན་ཚབ་པ་ཨ་རི་ནིའུ་ཡོག་ནས་ཡིན་པའི་འཕྲིན་ལས་སྐལ་བཟང་ལགས་སུ་བཀའ་འདྲི་ཞུས་སྐབས། ད་དགོས་འདུན་གཙོ་བོ་འདྲ་བོ་དེ་ད་ལྟ་ང་ཚོ་འཕྲེད་དར་ནང་ལ་ཡོད་པ་ནང་བཞིན་རེད། སྐུ་ངོ་སྲིད་སྐྱོང་མཆོག་དང་ཨ་ནི་སྤྱི་འཐུས་སྐུ་ངོ་བསྟན་པ་ཡར་འཕེལ་ལགས་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུ་རོགས་ཞེས། ཨ་ནི་སྤྱི་འཐུས་རྣམ་པ་ཚོ་ལ་ང་ཚོ་དགོས་འདུན་ག་རེ་ཟེར་ལབ་པ་ཡིན་ན། ད་ད་རིང་གི་གནས་ཚུལ་འདི་རྙོག་དྲ་མང་པོ་ཅིག་ད་ཅིག་ཡོད་དེ་སྤྱི་ཚོགས་ནང་ལོགས་ལ་ཡ། ད་དེ་ཚོ་གྲངས་གལ་སྲིད་གལ་ཆེན་པོ་གཟིགས་ཀྱི་ཡོད་པ་ཡིན་ན། ཨ་ནི་ད་སུ་བདེན་པ་ཡིན་མིན་ལ་མ་ལྟོས་པའི་ཨ་ནི་དམིགས་བསལ་ཚོགས་ཆུང་ཅིག་བསྐོ་རོགས་བྱེད། འདི་གཞི་བཟུང་གི་ཨ་ནི་ད་ཅིག་ང་ཚོ་ཕྱག་ལས་གནང་བ་ཡིན་ན་ཡག་པོ་འདུག་འདི་མེད་པ་ཡིན་ན། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་མ་དགོས་ཡ་དེ་གང་ཅི་ཆེ་རུ་ཆེ་རུ་འགྲོ་གི་ཡོད་པ་ཅིག་ང་ཚོའི་ངོས་ཕྱོགས་ནས་གང་ཅི་དེ་འདྲས་མཐོང་ཡོང་གི་འདུག་ཟེར་ཞུ་ཡ། གཞན་ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ་བཀའ་འདྲི་ཞུ་སྐབས། ཁོང་གིས་དེ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་མིར་གནང་བའི་མང་གཙོའི་ཁེ་དབང་ཞིག་ཡིན་སྐོར་གསུངས་པ་དང་ཆབས་ཅིག་ཁོ་རང་ཚོ་གི་རེ་འདུན་ག་རེ་ཡོད་པའི་ནས་གསུང་ཆོག་གི་ཡོད་རེད། ཨ་ནི་གཞི་རྩའི་རེ་འདུན་དེ་ལ་མོས་མཐུན་མེད་དགོས་དོན་འདི། ཨ་ནི་ད་བཀུར་འོས་སྤྱི་འཐུས་ག་རེ་གསུང་དགོས་ཡོད་བཀུར་འོས་སྤྱི་འཐུས་མཁྱེན་གྱི་རེད་བ། ཡིན་ནའི་ད་སྲིད་སྐྱོང་ལྟ་བུ་ཡིན་པ་ཡིན་ན། ཨ་ནི་ཐེངས་གཉིས་མི་མང་ནས་མང་གཙོ་ལམ་ལུགས་ཐོག་ནས་འོས་བསྡུ་བདམས་བྱས་སླེབས་བཞག་མི་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་སྒང་ལ་ཐེངས་གཉིས་འདི་ཨ་ནི་ཆོལ་ཁ་གསུམ་ཆོས་བརྒྱུད་ད་ག་ནང་བཞིན་བྱང་ཨ་རི་འཛམ་གླིང་ཡོངས་ལ་བོད་པ་ཡོད་སའི་ཚང་མ་ནས་འོས་འཕེན་བྱས། འོས་ནི་ཚད་མཐོ་པོ་བླུགས་བྱས་ཨ་ནི་དེ་སླེབས་བཞག་པའི་གི་སྲིད་སྐྱོང་ཡིན་དུས་སྐབས་ལ་ཨ་ནི་མི་མང་ལ་འགན་འདི་ཡོད་རེད། ད་ག་ནང་བཞིན་གྲོས་ཚོགས་ལ་ཨ་ནི་འོས་མི་བཏོན་པ་ལྟར་ཨ་ནི་གྲོས་ཚོགས་ནས་ཨ་ནི་བཀའ་བློན་རྣམ་པ་ལ་ཨ་ནི་རྒྱབ་སྐྱོར་གནང་བྱས་འདེམས་བཞག་པའི་གི་བཀའ་ཤག་ཆགས་ཡོང་གི་ཡོད་རེད། འདི་སོང་ཙང་ཨ་ནི་མང་གཙོ་མང་ནས་འགྲོ་སྟངས་འགྲོ་ལུགས་མང་གཙོ་ལམ་ལུགས་ཐོག་ནས་འགྲོ་སྟངས་འགྲོ་ལུགས་འོས་འཕེན་བྱས་བདམས་བཞག་པའི་མི་ཆགས་ཡོང་དུས་སྒང་ལ་མང་གཙོར་འགན་འཁྱེར་འགྲོ་བསྡད་ཀྱི་ཡོད། ཨ་ནི་ཁོ་རང་ཚོ་གི་ག་རེ་གསུང་ཡ་ཡོད་པ་ཡིན་ནའི་འདི་ལ་ང་ཚོ་ག་ཟེར་དགོས་རེད། བཀའ་ཤག་གཟིགས་སྟངས་འདི་ཁོ་རང་གཏམ་བརྗོད་རང་དབང་ལག་བསྟར་བྱེད་ཀྱི་འདུག་གཏམ་བརྗོད་རང་དབང་ལག་བསྟར་བྱེད་ཆོག་གི་རེད། གསར་འགོད་པ་ཚོས་ད་ལན་ཁོང་རྣམ་པས་བཏོན་བཞིན་ཡོད་པའི་དགོས་འདུན་དག་འགྲུབ་མ་ཐུབ་པ་བྱུང་ན་གནང་འཆར་གང་ཡོད་མེད་དང་། སྤྱི་འཐུས་ནས་བཙུགས་པའི་ཚོགས་ཆུང་གི་གྲུབ་དོན་ག་འདྲ་ཞིག་བཏོན་ཀྱང་དེར་ངོས་ལེན་གནང་རྩིས་ཡོད་མེད་སོགས་བཀའ་འདྲི་ཞུས་དུས། འཕྲིན་ལས་སྐལ་བཟང་ལགས་ཀྱིས་ད་ལན་གྱི་ལས་འགུལ་དེ་མཇུག་འབྲས་ལ་གཞིགས་པའི་ཐད་རིམ་པས་གོམ་པ་སྤོ་འཆར་ཡོད་སྐོར་གསུང་བཞིན་འདུག་ལ། ཚོགས་ཆུང་ཆེད་འཛུགས་ཐུབ་པ་བྱུང་ན་ཡང་དེའི་སྙན་ཐོར་ངོས་བཞེས་གནང་མིན་དེ་ཡང་གནས་སྟངས་ལ་གཞིགས་པའི་ཐོག་ནས་གནང་རྒྱུ་ཡིན་སྐོར་ཡང་གསུང་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། བཞུགས་སྒར་དུ་བདེ་ལེགས་སྨན་ཁང་དང་ཨ་མི་རི་ཀའི་ཇོན་སི་ཧོབ་ཀིན་གཙུག་ལག་སློབ་གྲྭ་གཉིས་ཟུང་འབྲེལ་གྱི་ཐོག་ནས་བྱིས་པའི་ཁྲོད་དུ་གློ་ནད་རྩ་འགོག་ཞེས་པའི་ལས་གཞི་འདིའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་པའི་གནས་ཚུལ་ཞིག་གཟིགས་རོགས་གནང་། སྔ་ལོའི་སྤྱི་ཟླ་4པ་ནས་འགོ་འཛུགས་ཀྱིས་བཞུགས་སྒར་དུ་རྟེན་གཞི་བྱས་པའི་བདེ་ལེགས་སྨན་ཁང་དང་ཨ་རིའི་ཇོན་ཧོབ་ཀིན་གཙུག་ལག་སློབ་གྲྭ་ཆེན་མོ་གཉིས་མཉམ་འབྲེལ་གྱིས་རྒྱ་གར་བྱང་ཕྱོགས་ཧི་མ་ཅལ་དང་ཨུ་ཏྲ་ཁཱན་མངའ་ཁུལ་གྱི་བོད་མིའི་སློབ་གྲྭ་ཁག་ཏུ་གློ་ནད་ཊི་བི་ནད་གཞིའི་ཐད་སྔོན་འགྲོའི་བརྟག་དཔྱད་བརྒྱུད་སློབ་ཕྲུག་དང་འབྲེལ་ཡོད་ལས་བྱེད་6000བརྒལ་བར་ཞིབ་འཇུག་གནང་བའི་རྗེས་བརྒྱ་ཆ་20ལྷག་ལ་སྨན་སྤྲད་ནས་བཅོས་དགོས་པ་བྱུང་འདུག་དེ་རིང་ཇོན་ཧོབ་ཀིན་གཙུག་ལག་སློབ་གཉེར་ཁང་གི་ཊི་བི་ཞིབ་འཇུག་ཚན་པའི་འགན་འཛིན་ཌོག་ཊར་རི་ཆར་ཆེ་སན་ལགས་དང་། མེ་ཌི་སན་དུ་རྟེན་གཞི་བྱས་པའི་ཝིས་ཀོན་སན་གཙུག་ལག་སློབ་གཉེར་ཁང་གི་ཌོག་ཊར་ཛོར་པ་པེ་སི་ཊར་ལགས། དེ་བཞིན་བདེ་ལེགས་སྨན་ཁང་གི་སྨན་པ་ཚེ་བརྟན་རྡོ་རྗེ་ལགས་བཅས་པ་དབུ་བཞུགས་ཀྱིས་གསར་འགོད་ལྷན་ཚོགས་ཤིག་བསྐྱངས་སོང་བས། Tuberculosis still remains an undue burden on the Tibetan population. དེ་བཞིན་བོད་པའི་སྤྱི་ཚོགས་དེ་བཞིན་རྒྱལ་ཁབ་གཞན་དང་བསྡུར་ན། ཆེས་ཉེན་ཁ་ཆེན་པོ་ཞིག་དང་ནད་པ་མང་པོ་ཡོད་པའི་སྤྱི་ཚོགས་ཤིག་ཆགས་ཀྱི་ཡོད་དུས། ལས་གཞི་དེ་འདྲ་བརྒྱུད་སྤྱི་ཚོགས་སྤྱི་ལ་ཕན་ཐོགས་ཆེན་པོ་ཡོད་པའི་རེ་བ་བཅངས་བཞིན་ཡོད་སྐོར་གསུངས་སོང་ལ། དེ་དང་འབྲེལ་ནས་ཇོན་ཧོབ་ཀིན་གཙུག་ལག་སློབ་གཉེར་ཁང་གི་ལས་གཞི་དེ་ས་གནས་ས་ཐོག་ཏུ་དངོས་སུ་ལག་བསྟར་གནང་མཁན་སྨན་པ་དཀོན་མཆོག་རྡོ་རྗེ་ལགས་ཀྱིས་སྔ་ལོའི་གྲུབ་འབྲས་ལ་གཞིགས་ནས་བོད་པའི་སྤྱི་ཚོགས་ནང་ཊི་བི་རྩ་མེད་བཟོ་རྒྱུར་ཁོང་རང་ཉིད་ལ་ངེས་པ་རྙེད་པ་བྱུང་སྐོར་གསུངས་པ་དང་ཆབས་ཅིག་དེ་འདྲ་ཡོང་བར་སྤྱི་ཚོགས་ཡོངས་ནས་མཉམ་རུབ་དགོས་སྐོར་དོན་ཚན་གསུམ་གྱི་ཐོག་ནས་འགྲེལ་བརྗོད་གནང་གསལ། དེའི་ཐབས་ལམ་དང་པོ་དེ་སྤྱི་ཚོགས་ནང་ལོགས་ལ་ཊི་བི་ཡོད་པ་ཚོ་གང་སྔ་སྔ་ཅིག་ཧ་གོ་བྱས་དེ་ལ་ཡ་ཕར་སྨན་བཅོས་གང་སྔ་སྔ་ཅིག་བྱེད་ཐུབ་ན་དེ་གམ་གྱི་ན་ཚ་ཁྱབ་ཡ་དེ་ཉུང་རུ་འགྲོ་འདུག་ཐབས་ལམ་གཉིས་པ་དེ་ན་ཚ་ཙམ་མ་ཡིན་པ་གཟུགས་པོའི་ནང་ལོགས་ལ་ནད་འབུ་ཡོད་པ་ཚོ་ཡང་ང་ཚོས་གང་ཧ་གོ་བ་ཡིན་ན་དེ་ལ་ཡ་སྔོན་འགོག་གི་སྨན་སྤྲད་པ་ཡིན་ན་ཕར་རྗེས་མ་ན་ཚ་དེ་ཚོ་ཡང་མ་ལངས་ཡག་གི་གནད་འགག་ཅིག་ཆགས་འདུག་ ཊི་བི་རྩ་མེད་བཟོ་རྒྱུའི་ལས་གཞི་དང་འབྲེལ་ནས་སྨན་པ་ཚེ་བརྟན་རྡོ་རྗེ་ལགས་སུ་ཞིབ་ཕྲའི་གནད་དོན་ཁག་ཅིག་གི་ཐད་བཀའ་འདྲི་ཞུས་སྐབས། ད་ང་ཚོས་གྲངས་འབོར་དུ་ནང་བལྟས་བསྡད་དུས་ག་ནས་ཊི་བི་ནད་པ་གི་གྲངས་འབོར་ནང་ལ་50%ལྷག་དེ་ཚོ་སློབ་གྲྭ་རེད་ཤག་ད། ད་ད་ནི་ང་ཚོས་ཤུགས་རྒྱག་ས་དེ་སློབ་གྲྭ་ནང་རྒྱག་དགོས་འདུག་བྱས་བྱས། ད་དེ་འདྲས་བྱས་བྱས་ཨ་ནི་བསམ་བློ་གསར་པ་ཞིག་རྙེད་བྱས། ཨ་ནི་ང་ཚོས་ཟི་རོ་ཊི་བི་དེ་ལས་གཞི་དེ་འདྲས་བྱེད་ཀྱི་འགོ་བཙུགས་པ་ད། གཞི་རྩའི་དེ་རིང་ཊི་བི་རྩ་མེད་ཀྱི་ལས་གཞི་དང་འབྲེལ་བའི་གསར་འགོད་ལྷན་ཚོགས་མཇུག་སྒྲིལ་མཚམས་སུ་འཕྲོད་བསྟེན་བཀའ་བློན་མཆོག་ནས་Overcoming Tuberculosis་ཞེས་པའི་དཔེ་དེབ་ཞིག་དབུ་འབྱེད་གནང་སོང་བ་དང་། དེ་ནི་བདེ་ལེགས་སྨན་ཁང་ངོས་ནས་ཊི་བི་ནད་གཞི་དང་འབྲེལ་བའི་ལས་དོན་སྤེལ་བ་དག་དང་འབྲེལ་བའི་ཉམས་ཞིབ་ཀྱི་སྙན་ཐོ་ཞིག་དང་སྨན་ཁང་གི་ལོ་རྒྱུས་ལྟ་བུ་ཞིག་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། དེ་དང་ཆབས་ཅིག་གསར་འགྱུར་ཞུ་དུ་བྱས་པའི་ལས་རིམ་འདི་སྙན་ཞུས་ཟིན་པ་ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པ་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རེས་ཀུན་གླེང་བགྲོ་གླེང་ནང་དུ་བདུན་ཕྲག་སྔོན་མ་བཞུགས་སྒར་རྡ་རམ་ས་ལར་སེམས་དང་སྲོག་ལྟེ་གནས་ཁང་གིས་གོ་སྒྲིག་བྱས་པའི་བྱིས་པའི་འཚར་ལོངས་དང་སྤྱི་ཚོགས་སེམས་སྦྱོང་ཞེས་པའི་བརྗོད་གཞིའི་ཐོག་ལ་ཡང་ཚན་རིག་པ་དང་ནང་པའི་མཁས་པ་ཚོའི་དབར་བགྲོ་གླེང་གནང་ཡོད་པའི་སྐོར་དང་། 1959་སྤྱི་ཟླ་3་པའི་ཚེས་17་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནས་རྒྱ་གར་ལ་བྲོས་བྱོལ་ཕེབས་ནས་ཆབ་སྲིད་བཙན་བྱོལ་བའི་གནས་བབ་ཕུལ་ནས་ལོ་60་ལ་ཉེ་བ་སོང་ཡོད་པ་དང་། སྐབས་དེར་ཕེབས་བསུ་ཞུ་ཕྱོགས་དང་མཐའ་མའི་ཐག་གཅོད་གནང་ཕྱོགས་སོགས་ཀྱི་སྐོར་ལ་ཡང་འབྲེལ་ཡོད་མི་སྣར་བཅར་འདྲི་ཞུས་ཏེ་རྗེས་དྲན་ཞུ་བའི་དམིགས་བསལ་གྱི་བརྙན་པར་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་1950་གྲངས་ནས་བོད་དོན་དཀའ་རྙོག་སེལ་ཐབས་ལ་ཡང་རྒྱ་ནག་དང་ཞི་བའི་གྲོས་མོལ་རིམ་པར་གནང་ཡོད་ན་ཡང་། རྒྱ་ནག་གཞུང་གི་བྱེད་ཕྱོགས་དྲག་རྩུབ་ཆེ་རུ་སོང་རྗེས་བོད་རྒྱལ་ས་ལྷ་སའི་ནང་ལ་ཡང་བོད་མི་ཚོས་སྒེར་ལངས་བྱས་པ་དང་། དེ་རྗེས་རྒྱ་མིའི་དམག་མིས་ནོར་གླིང་ཕོ་བྲང་གི་ཕྱོགས་སུ་མེ་སྒྱོགས་འཕངས་པ་སོགས་ཛ་དྲག་བྱེད་ཤུགས་ཆེ་རུ་བཏང་བར་བརྟེན་ནས། 1959་ཕྱི་ཟླ་3་པའི་ཚེས་17་གྱི་མཚན་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ཀྱི་རུས་རྒྱུད་གཉན་འཕྲང་ཅན་མང་པོ་བརྒྱུད་དེ་རྒྱ་གར་ལ་ཡང་བྲོས་བྱོལ་ཕེབས་གནང་ཡོད་པ་རེད། 55་ལོ་ལ་དམག་སྒར་ཆིབས་བསྒྱུར་གནང་ཡག་གི་གནས་ཚུལ་དེ། ལྷ་སའི་མི་མང་གཅིག་གོ། འདི་བློ་ཡུལ་ལ་མ་ཤོང་བའི་གནས་ཚུལ་ཞིག་ཡིན་དུས་ཙ་ནས་ཨ་ནི་ནོར་བུ་གླིང་ལ་ཡོང་ད་ཆིབས་བསྒྱུར་མ་གནང་རོགས་ཕྱག་འཚལ་ཞུས་སྐད་འབོད་ཞུས། ཨ་ནི་རྒྱ་མི་ཚོ་ཐད་ཀའི་ཐུགས་བཞེད་སོང་ཞིག་ན་འབྲེལ་བ་རག་གོ། དབང་མེད་ལ་ཆད་ཅིང་ཐུགས་བྱུང་བ་རེད་པ། དེ་འདྲས་བྱུང་བ་རེད། དེ་བྱུང་དུས་ཙ་ནས་ཨ་ནི་མཐའ་མའི་དུས་ལ། མཐར་ཐུག་དེ་ལ་ཨ་ནི་རྒྱ་གར་ཆིབས་བསྒྱུར་གནང་ཡག་གི་དགོངས་གཞི་དེ་བྱུང་། དེ་ཐུགས་ཐག་བཅད་པ་ན་ཆིབས་བསྒྱུར་གནང་བ་རེད། ཆིབས་བསྒྱུར་གནང་ནས་སྐྱོན་སྐུ་ངལ་རྩ་ནས་མེད་པ་བྱས་གྲ་མ་འགྲིག་རྩ་ནས་མ་ཐོན་པའི་ཚོར་ནས་ཆིབས་བསྒྱུར་གནང་ཐུབ་པ་རེད། གསུམ་བཅུ་སྒེར་ལངས་བྱུང་རྗེས་ཕྱོགས་གཅིག་ནས་ལྷ་སའི་ནང་རྒྱ་མིའི་དམག་མིས་སྒུལ་ཤུགས་ཆེ་རུ་བཏང་བ་དང་། ནོར་གླིང་ཕོ་བྲང་ནང་དང་བླངས་སྐུ་སྲུང་སོགས་མི་མང་པོ་ཡོད་པ་རྣམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་ཐོན་གནང་གི་ཡོད་པའི་གནས་ཚུལ་ཤེས་རྟོགས་མེད་པར་གསང་སྟབས་ཀྱིས་ཕེབས་དགོས་ཀྱི་ཡོད་པར་བརྟེན། མགྲོན་གཉེར་ཆེན་མོ་ཕ་ལྷ་ཐུབ་བསྟན་འོད་ལྡན་ལགས་དབུས། ཕེབས་སྒྲིག་ཞུ་མཁན་ཚོས་ཐབས་བྱུས་མང་པོ་བཀའ་བསྡུར་གནང་ནས་མངོན་གསལ་མེད་པར་ནོར་གླིང་ཕོ་བྲང་ནས་ཕེབས་རྒྱུའི་གྲ་སྒྲིག་ཞུས་ཡོད་པ་རེད། ད་ནོར་བུ་གླིང་ག་ནས་དྲང་དགོས་རེད་པ། ད་ནོར་བུ་གླིང་ག་ལ་ཡ་དེའི་སྐུ་མདུན་བཞུགས་ཡོད་ན། དེའི་སྐུ་མདུན་གྱི་སྐུ་སྲུང་འདི་གས་དེ་ནང་མའི་སྐུ་སྲུང་འདི་གས་དེ་ཡོད་རེད། དེ་ནས་དེའི་ལྕགས་རི་གཅིག་ཡོད་རེད། དེའི་ནང་ལོགས་འདི་གས་དེ་ལ་ཡ་མི་མང་གི་སྐུ་སྲུང་གཅིག་ཡོད་རེད། ལྕགས་རིའི་ཕྱི་ལོགས་འདི་གས་དེ་ལ་ཡ་མི་མང་གི་སྐུ་སྲུང་གཅིག་ཡོད་རེད། ད་འདི་གས་དེ་གང་ག་ལོག་གཅིག་གིས་མ་ཤེས་པ་འགྲོ་གི་རེད་པ། ད་ག་འདྲ་དོན་གོ་རེད། འདི་དེ་ནི་པ་དོན་དག་ཙང་ནས་དོན་ཤེས་ཀྱི་ཡོད་མ་རེད། དོན་མ་ཤེས་པ་གི་ཡིན་ཙང་ནི་དེ་དེའི་སྐོར་ལ་ཡ་འཆར་གཞི་རུ་མང་པོ་ཞིག་བཏིང་རྗེས་དེ་སྔ་ཉིན་ནས་རེ་གཅིག་དགོང་དག་མཚན་ནག་གུང་ལ་ཡ་གཅིག་སྐོར་གཡེང་རེ་ཞིག་རྒྱབ་ག་ཅིག་ག་ཅིག་གཅིག་མཚན་ལ་ཡ་གཅིག་སྤེལ། ད་སྐུ་མདུན་ཕེབས་དུས་ག་ནས་ཕེབས་སྟངས་ཀྱི་དེའི་བཟོ་ལྟ་བྱས་བྱས་ཅིག་འདུག་ཟེར་ནས་དགོང་དག་མཚན་ལ་ཡ་ནང་སྦྱོང་རུ་བྱས་བྱས་དེ་མི་ཚོས་བསམ་ཨོ་མདང་དགོང་བའི་སྐོར་གཡེང་སླེབས་སོང་། དོ་དགོང་བའི་སྐོར་གཡེང་ཡོང་གི་བསམ་ས་རེད་མ་གཏོགས་ སྐུ་མདུན་དངོས་གནས་ཕེབས་དུས་ག་ནས་ཧ་གོ་ཡ་མེད་པ་ཅིག་ད་དྲན་དགོས་རེད་པ། ཁོ་སྒོའི་ནང་ནས་མར་འདི་བྱས་བྱས་མར་ཐོན་དུས་ག་ནས་འོ་འདུག་སེ་བྱས་བྱས་སྐུ་མདུན་ནོར་བུ་གླིང་གི་རྒྱལ་སྒོ་ལྷོ་སྒོ་ཕྱོགས་ལ་གཞུང་སྒོ་འདི་ཤར་རེད། ནོར་བུ་གླིང་ག་སྒོ་བཞི་ཡོད། སྒོ་བཞིའི་ནང་ནས་གཞུང་སྒོ་འདི་ནས་མར་ཡོད་ཅེས་ལྷོ་སྒོ་དེ་ནས་ཕེབས་ན་ཕར་དེ་ནས་ཕར་ཏོག་ཙམ་མི་ཉུང་བ་དང་། ལམ་སང་ཤིང་ནགས་དཀྱིལ་ཐུག་གི་རེད། ཤིང་ནགས་ལ་ཐུག་གི་ཡིན་ཙང་ད་ཕི་ནས་ཕེབས་ཆོག་ཆོག་བྱས་བྱས་གྲ་སྒྲིག་ཞུས་བཞག་པ་རེད། ལྷ་སའི་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བ་དང་ལྷག་པར་ཕྱི་ཚེས་17སྔ་དྲོ་གནས་ཆུང་ཆོས་རྒྱལ་ཆེན་མོ་སྤྱན་ཞུ་གནང་བར་གནས་ཆུང་ཆོས་རྒྱལ་ཆེན་མོས་དེའི་དགོང་མོ་རང་ཕེབས་ཐོན་གནང་དགོས་པ་དང་ཕེབས་ལམ་སོགས་བཀའ་ལུང་གསལ་པོར་གནང་རྗེས། མགྲོན་གཉེར་ཆེན་མོ་ཕ་ལྷ་ཐུབ་བསྟན་འོད་ལྡན་ལགས་ཀྱིས་ཕེབས་སྒྲིག་གི་ཐུགས་འགན་གཙོ་བོར་བཞེས་གནང་ནས་ཆིབས་པ་དང་ཆིབས་གྲལ་སོགས་ཀྱི་གྲ་སྒྲིག་ཀུན་ལྡན་གླིང་འོད་ཟེར་རྒྱལ་མཚན་ལགས་སུ་བཀའ་མངགས་གནང་བ་བཞིན་ཁོང་གིས་གྲ་སྒྲིག་ཞུས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཀའ་ཤག་སྐུ་འཁོར་ལྷན་རྒྱས་རིམ་བཞིན་ཕེབས་ཐོན་གནང་ཡོད་པ་རེད། ད་ནོར་བུ་གླིང་ག་ནས་ཡར་ཆིབས་ཐོག་འཁྱོག་སྟངས་འདི་གས་དེ་སྐུ་ངོ་ཆེན་མོ་ང་གཉིས་འཆར་གཞི་རུ་ཅིག་བཏིང་བྱས། ད་ཆུ་ཚོད་འདི་འདྲ་ཅིག་ལ་ཡ་ཨ་ནི་སྐུ་མདུན་ཆིབས་བསྒྱུར་གནང་རྒྱུ་ཡིན་ད། ཆུ་ཚོད་འདི་འདྲ་ཅིག་ལ་ཡ་བཀའ་ཤག་སྐུ་འཁོར་འདི་གས་དེ་ཕེབས་རྒྱུ་ཡིན་ད། ཆུ་ཚོད་འདི་འདྲ་ཅིག་ལ་ཡ་བཀའ་ཤག་མཉམ་དུ་ལ་ཡ་རྩོད་གསུམ་རྣམ་པ་ཚོ་དང་སྐུ་ངོ་ཚོ་འདུག་སེ་ཡིན་ད། ཆུ་ཚོད་འདི་འདྲ་ཅིག་ལ་ཡ་ཡོངས་འཛིན་རྣམ་པ་ཚོ་ཕེབས་ཡ་ཡིན་ད། སྐུ་འཁོར་འདི་གས་དེ་ཕེབས་ཡ་ཡིན་ད། ཆུ་ཚོད་འདི་འདྲ་ཅིག་ལ་ཡ་ད་ཡབ་གཞིས་ཀྱི་སྐུ་འཁོར་ཚོ་ཕེབས་ཡ་ཡིན་ད་ཟེར་བྱས་པས། འདི་གས་དེ་ཕར་ཚུར་གྲ་སྒྲིག་རུ་ཆུ་ཚོད་ཆུ་ཚོད་ཆུ་ཚོད་བཀག་བྱས་འདུག་སེ་ཞུས་པ་ཡིན། འདུག་སེ་དེ་གདན་འདྲེན་ཞུས་བྱས་དེ་ནས་ཨ་ནི་ཚོགས་ཁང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 ་བྱས་བྱས་ཕར་ར་མ་སྒང་གྲུ་ཁ་ཡ་ཕར་འདུག་སེ་རིམ་པས་རིམ་པས་རིམ་པས་བྱས་འདུག་སེ་ཕར་ཕེབས་པ་རེད། ནོར་གླིང་ཕོ་བྲང་ནས་ར་མ་སྒང་གྲུ་ཁ་བར་ཤིང་ནགས་དང་ཉེ་འཁོར་དུ་རྒྱ་མིའི་དམག་སྒར་སོགས་ཡོད་པར་བརྟེན་གསང་བ་ཧ་ཅང་ཆེན་པོ་གནང་ཡོད་པ་རེད། སྐབས་དེའི་ཕྱག་ལས་གནང་མཁན་གཞུང་ཞབས་རྣམ་པ་ཚོ་དང་གནད་ཡོད་མི་སྣ་ཚོས་གསང་བ་དམ་པོ་གནང་ནས་ཕྱི་བསྒྲགས་རབ་དེ་འདྲ་རྩ་བ་ནས་བྱུང་ཡོད་མ་རེད། ཡིན་ནའང་ང་ཚོ་ད་ཅིག་ལས་འགན་ཡོད་པ་ཚོ་ལ་ཆ་བཞག་སོང་ན། ང་ཚོ་གྲྭ་བཞི་དམག་མིའི་འགོ་དམག་རབ་ཅིག་ཆ་བཞག་ན། ཨ་ནི་སྐུ་ངོ་ཀུན་བདེ་གླིང་གཟིམ་ཤག་བདེ་སྐྱིད་གླིང་གི་གཤམ་དེ་ཡོད་རེད། དེའི་ནང་ལ་ཨ་ནི་སྲུང་མ་དམར་ནག་གཉིས་དཔང་པོར་བཞག་ནས་དམ་བཅའ་བཞག་དགོས་ཀྱི་ཅེས་བཀའ་གནང་སོང་། དམ་བཅའ་ག་རེ་བཞག་དགོས་རེད་ཞུ་དུས་སྒང་ལ། རྒྱལ་བ་རིན་པོ་ཆེ་འདུག་ཆིབས་བསྒྱུར་གནང་གི་ཡོད་རེད་ཅེས་གསུངས་པ་མ་གཏོགས། ཆིབས་བསྒྱུར་ག་པར་གནང་དང་མ་གནང་དང་། དུས་ཚོད་ག་རེ་ཡིན་མིན་རྩ་བ་ཉིད་ནས་གསུངས་ཡོད་མ་རེད། དེ་ད་གསང་བ་དམ་པོ་ཞིག་བྱེད་དགོས་རེད། ཁྱེད་རང་ཚོས་དམ་བཅའ་བཞག་དགོས་རེད་ཟེར་ནས་ང་ཚོ་སྲུང་མ་དམར་ནག་གཉིས་ཀྱི་མདུན་ལ་སྐུ་ངོ་ཀུན་བདེ་གླིང་དང་བཀྲ་ཤིས་དཔལ་རབ་ལགས་གཙོ་བོ་བྱས་ནས་ང་ཚོས་དམ་བཅའ་བཞག་མཁན་དུ་བཞག་པ་རེད། དེ་མ་གཏོགས་སུ་གཅིག་གིས་ཧ་གོ་གི་ཡོད་མ་རེད། ནོར་གླིང་ཕོ་བྲང་ནས་ར་མ་སྒང་གྲུ་ཁ་བར་གྱི་ལམ་བར་དུ་རྒྱ་མིའི་དམག་སྒར་ཐག་ཉེ་པོ་ཡོད་པ་བཅས་ལ་སྲུང་བྱ་ལེགས་པར་བྱེད་དགོས་པ་དང་། ཕེབས་སྒྲིག་གི་ཆེད་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་ལགས་དང་གྲྭ་བཞི་རྒྱ་དཔོན་སྐལ་བཟང་དགྲ་འདུལ་ལགས་གཉིས་ཀྱིས་ར་མ་སྒང་གྲུ་ཁའི་ཕྱོགས་སུ་གདན་འདྲེན་ཞུས་ཡོད་པ་རེད། དེ་དུས་དེ་ནི་སྐུ་མདུན་ཚུར་ཕྱིན་ནས་ཆུ་ཚོད་10པ་ཙམ་རེད་བཞག་ན། དེ་འདྲ་རེད། དེ་དུས་ནོར་བུ་གླིང་ནས་ཆིབས་པ་ཁྲིད་ནུས་ཀྱི་ཡོད་མ་རེད། དེ་དང་ཀུན་བདེ་གླིང་ནི་ཁོང་རྡ་ས་གི་ཀུན་བདེ་གླིང་ནས་གྲ་སྒྲིག་གནང་། ཆིབས་པ་རྐྱང་པོ་ཡག་པོ་ཅིག་ཆིབས་པ་གྲ་སྒྲིག་ཅིག་ཁྲིད་གནང་ཡོད། དེ་དང་ཁོང་ཀུན་བདེ་གླིང་དང་ང་བཅས་ནོར་བུ་གླིང་གའི་ད་ལྷོ་ཕྱོགས་ཀྱི་གྲམ་པ་ཕོ་བྲང་ནས་ཚུར་དེ་གཙང་པོའི་ཕར་དེ་དཀྱིལ་དེ་ཨ་ནི་ཆིབས་པ་དེ་ཉར་བྱས་སྒུག་བསྡད་པ་ཡིན་ན། དེ་འདྲས་ཅིག་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཕི་ནས་ཚུར་ཆིབས་བསྒྱུར་གནང་གི། སུ་ཡིན་པ་སུ་ཡིན་པ་གསུང་གི། ཨ་ནི་ཀུན་བདེ་གླིང་ཡིན་ཞུ་ན། ཨ་ནི་རོགས་པ་དེ་སུ་ཡིན་པ་རེད་གསུངས། གྲྭ་བཞི་རྒྱ་དཔོན་སྐལ་བཟང་དགྲ་འདུལ་རེད། ཨོ་མིང་གྲགས་ལེགས་པོ་བྱུང་། མིང་གྲགས་ལེགས་པོ་བྱུང་གསུངས་སོང་། དེ་ནས་སྐུ་མདུན་ཆིབས་པ་ཆིབས། ཨ་ནི་ངས་ཆིབས་སྒྲིག་ཞུས། ཨ་ནི་ཕར་ར་མ་སྒང་གྲུ་ཁར་ཕེབས། སྤྱི་ལོ་1959ཟླ་གསུམ་པའི་ཚེས་པ་17ཉིན་མོ་དེ། ད་ལྷ་ས་སྟོད་དང་ད་བྲོས་གཉིས་པོ་དེ། འདི་ཉིན་མོ་དེ་ད་གནས་ཚུལ་ཛ་དྲག་རུ་མང་པོ་ཅིག་ཆགས་བྱས། དེ་འདྲ་ཅིག་ཐོག་ནས་ད་ཐག་བཅད་བྱས། འདི་དགོང་དག་དེ་ད་བྲོས་ཡོང་བ་རེད། ནུབ་གླིང་ག་ནས་ལྷ་སའི་ཆུ་ཚོད་10པ་ཏག་ཏག་ལ་ཐོན་ཡོང་བ་ཡིན། ཨ་ནི་ལྷ་སའི་གཙང་པོ་བརྒལ་བྱས། ཨ་ནི་ར་མ་སྒང་ཁ་ཐུག་ནས་མར་འདུག་སེ་ད་ཡོང་དུས་ཙ་ནས་གཙང་པོའི་ཕ་ཁ་དེ་ནོར་སྟོད་གླིང་གའི་དེ་རྒྱུད་ཀྱི་རྒྱ་མི་དམག་སྒར་ཅིག་ཡོད་རེད། ས་དེ་འདྲ་ཡིན་དུས་ད་སང་ཉིན་ཞིག་ཉི་མ་ཤར་རྗེས་ད་མཐོང་ཡག་ཡོང་མི་ཡོང་བསམ་པ་བྱས་བྱས། ད་ག་ད་ད་འཆི་དང་གསོན་ཐེ་ཚོམ་ཚོར་ཞིག་སྒང་ལ་ཡར་འདུག་སེ་ད་བུད་ཡོང་པ་རེད། སང་ཉིན་འདི་ ཨ་ནི་དེ་ག་ས་ཕྱེད་ཀ་ས་ཞིག་ཡོད་རེད། ལར་ཞོག་དེ་ལར་དེ་མར་རྒྱབ་བཤུད་ཡོང་དུས་ཨ་ནི་གཞི་ནས་ད་རང་འཕྲལ་སེལ་ད་ཉེན་ཁ་ཡོང་ས་མ་རེད་བསམ་པ་རུ་ཅིག་གིས་ཨ་ནི་ཉེན་ཁ་ལས་གྲོལ་བཟོ་ཞིག་རེད། ད་འདུག་ཟེར་ནས་ད་གྲོལ་ཡོང་བ་རེད། ཨ་ནི་འདི་ཡང་ད་ལ་དེ་གང་དེ་སླེབས་དུས་ཙ་ནས་ད་ལྷ་ས་མཇལ་ཡག་གི་ད་ས་ཆ་ད་མཐའ་མར་དེ་ཁེལ་བསྡད་ཡོད་རེད། བྱས་ཨ་ནི་དེའི་ཁ་ཐུག་དེ་ང་འདི་ག་འདི་ས་གནས་ད་གའི་མི་དེ་འདྲ་རེད། དེ་འདྲ་ཅིག་གིས་རྟ་རུ་རྟ་ཞིག་ཡོད་རེད། ཁོས་རྟ་དེ་ཁྲིད་བྱས་ཨ་ནི་ལ་དེའི་རྩེ་ནས་ཕར་འདུག་རྟ་དེ་རྟ་ཁྲིད་མཁན་དེ་ལྷ་ས་ལ་ཕར་ཁ་བསྒྱུར་བྱས། ཨ་ནི་རྩེ་ཕོ་བྲང་ད་ངོ་ཤ་དེ་བར་འཇོག་རེད་བ། རྩེ་ཕོ་བྲང་དུ་ལྕགས་པོ་རི། ཨ་ནི་ལྷ་ས་གྲོང་ཁྱེར་དེ་དེ་ད་ད་མཇལ་ཡག་གནས་སྐབས་གཅིག་གི་ད་མཐའ་མ་དེ་འདི་རེད། དེ་ནས་ཡང་ཅིག་ལོག་ཕྱི་བལྟས་ཤིག་ལོག་ཅིག་བྱས། ད་ནམ་ཞིག་སླེབས་ཡོང་བསམ་པར་བྱས་བྱས། ད་འདུག་སེ་ཐོན་ཡོང་བ་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྟོན་འཁོར་ལྷན་རྒྱས་སྣེའུ་གདོང་དང་ལྷོ་ཁའི་ཕྱོགས་སུ་ཆིབས་བསྒྱུར་གནང་ཡོད་ན་ཡང་། རྒྱབ་ཕྱོགས་ནས་རྒྱ་མིའི་དམག་མིའི་རྗེས་འདེད་སོགས་ཀྱི་ཉེན་ཁ་ཡོད་པར་བརྟེན། དེ་དག་བཀག་འགོག་གི་ཆེད་དུ། གཞུང་དམག་དང་སྐུ་སྲུང་དམག་མི། ཆུ་བཞི་སྒང་དྲུག་གི་དམག་མི་བཅས་ཆ་བགོས་ཀྱིས་ཉེན་སྲུང་གི་ལས་འགན་བསྒྲུབས་ཡོད་པ་རེད། རྒྱབ་ཕྱོགས་ཀྱི་སྐུ་ཕྱྭའི་སྲུང་སྡོམ་ཞུ་ཡག་དེ་ད་རྒྱ་མིའི་ཉེན་ཁ་ར་བ་ཆེན་པོ་ཞེ་དྲག་ཡོད་པ་ཡིན་ཙང་། དེ་བས་དམག་སྒར་ལ་ཆ་བཞག་ཡིན་ན་ང་རང་ཚོའི་ད་གཞུང་གི་གཞུང་དམག་ག་ལ་གང་འཚམ་འདྲ་ཅིག་ཡོད་རེད། ད་རེས་དེའི་རྒྱབ་ལ་ཡ་སྐུ་མདུན་ཆིབས་བསྒྱུར་གྲུབ་པའི་རྒྱབ་ལ་ཡ་ནམ་ཡིན་སྟོད་སྨད་འདྲ་བ་བྱས་བྱས་སྐུ་སྲུང་གི་རག་ཤ་མདའ་དཔོན་དང་། ད་ལྟ་རོ་དཔོན་བསོད་བཀྲས་ཁོ་གཉིས་གཉིས་ཀྱིས་དམག་མི་ག་ལ་གང་འཚམ་ཅིག་ཁྲིད་བྱས་དེ་འདྲས་བྱུང་ཤག་དེ་གས་དེ་ཡོད་རེད། ད་ག་ནང་བཞིན་གྱི་ཅིག་དེ་ཡང་གྲབས་བྱས་དམག་སྒར་ནང་ནས་ད་ལྟ་སྐུ་སྲུང་ལ་ཡོད་མཁན་གྱི་ནང་ནས་ཚང་མ་ཕར་ལྷན་བཅར་ཞུ་དགོས་ཀྱི་ཡོད་མེད་ལྟ་གི་ལྟ་གི་བྱས་ཏེ་དེ་གས་དེ་ནང་ནས་རྒྱས་བསྡུས་བྱེད་ཡ་ཡོང་གི་རེད། ཨ་ནི་ལྷག་པར་དུ་ཡང་ཆུ་བཞི་སྒང་དྲུག་གི་དམག་མི་ཁྱོན་ཆེན་པོ་ཡོད་པ་ཡིན་ཙང་འདི་གས་དེ་གང་ག་ལོག་ཚུར་ཅིག་རུག་རུག་རུག་བཟོས་བྱས་ཅིག་ད་སྐུ་སྲུང་རྒྱབ་ཕྱོགས་འདི་ནས་པའི་ཚུར་སྲུང་སྡོམ་རུབ་ཡག་པོ་ཅིག་མ་བྱུང་ན་འདི་དཔེ་གལ་ཆེན་པོ་ཞེ་དྲག་འདུག་བྱས་ཙང་ཁྱོད་རང་འདིའི་འགན་འཁུར་རུབ་བྱེད་དགོས་རེད་ཟེར་བྱས་བྱས་ང་ཡ་བཀའ་ཤག་ནས་འདི་འདྲ་ཅིག་བཀའ་བསྒྱུར་གནང་བྱུང་། འདི་གཞི་བཞག་གི་ཅིག་ད་ཁོང་ཚོ་དམག་སྒར་ཚོ་རེད། དེ་ཚོ་ལ་ཡ་ཅིག་བཀོད་འདོམས་བྱེད་རྒྱུ་རེད། ཅིག་ཕར་ཚུར་ས་བཀྲམ་བྱས་བྱ་བ་བྱེད་དགོས་རུབ་ག་རེ་ཡིན་ནའི་འདི་གས་འདི་དཔེ་ཁྱེད་རང་ཚོ་ཁུར་མཉམ་ལེན་གྱི་ཐོག་ནས་ས་ཆ་འདི་གས་འདི་སྲུང་སྡོམ་བྱེད་སྟངས་ཇི་ལྟར་དེ་འདི་འདྲ་འདི་འདྲ་འདི་འདྲ་བྱེད་ཟེར་བྱས་བྱས་འདུག་སེ་བྱས་ནས་ཕར་བཀོད་མངགས་བྱས་པ་ཡིན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནོར་གླིང་ཕོ་བྲང་ནས་ཕེབས་ཐོན་ཟིན་རྗེས། ཕྱི་ཚེས་19་དང་20་སོ་སོར། རྒྱ་མིའི་དམག་མིས་ནོར་གླིང་ཕོ་བྲང་གི་ཕྱོགས་སུ་མེ་སྒྱོགས་བར་མཚམས་མེད་པར་འཕེན་ནས་ཚབས་ཆེའི་གནས་ཚུལ་བྱུང་ཡོད་པ་རེད། ཆུ་ཚོད་3་པ་གཅིག་ནས་མེ་སྒྱོགས་བརྒྱབ་སོང་། ང་ཚོ་ར་དེ་རྒྱབ་ད་ག་བསྡད་ཡོད་རེད། ང་ཚོ་མི་ལྔ་དྲུག་བདུན་ཅིག་ཡོད་རེད་ད་ག་སྔས་མ་ཞོགས་ཀས་འགྲོ་བའི་སྐུ་སྐྱེ་ཁོ་རང་རང་ཡོད་རང་ཅག་ཡོད། འདུག་སེ་བསྡད་ཡོད། བསྡད་ཡོད་པའི་ཆུ་ཚོད་3་པ་གཅིག་ལ་ད་དེ་ནས་མར་ཅིག་ནོར་བུ་གླིང་གའི་ལྷོ་སྒོ། གཅན་གཟན་ཕོ་བྲང་ལྷོ་སྒོ་དེའི་ཁུལ་ནས་ད་རྟ་པ་རྐང་ཐང་དེ་འདྲའི་མི་མང་པོ་ཞེ་པོ་ཅིག་ཐོན་པ་འདྲ་འདུག་ཐོག་མ་ཐོན་པ་མཐོང་མ་སོང་། གང་འཚམ་ཅིག་ཆུ་ཚོད་3་པ་ཞེ་པོ་ཅིག་མེ་སྒྱོགས་ཞེ་པོ་ཅིག་བརྒྱབ་སོང་། མེ་སྒྱོགས་ཞེ་པོ་ཅིག་མ་གི་གྲམ་ཐང་དེ། གཙང་པོའི་ཁའི་ར་མ་གི་གྲམ་ཐང་དེ་མེ་སྒྱོགས་ཞེ་པོ་ཅིག་ཨ་ནི་ང་ཚོ་མེ་སྒྱོགས་རྒྱག་སར་ལྟ་དུས་ཙ་ནས་ད་མི་ད་འདི་འདྲ་རེད། མི་ད་ནག་སང་ངེ་སང་ངེ་བྱེད་པ་ག་ལ་མེ་སྒྱོགས་ཀྱི་ཐ་ལའི་ནང་དེ་ཨ་ནི་འདི་མཐོང་གི་འདུག་བ། ཆུ་ཚོད་2་ཙམ་སྤྲད་ནས་བརྒྱབ་པ་ཡོད། དེ་ཉིན་མོ་དེ་མེ་སྒྱོགས་བར་མ་ཆད་པ་ནོར་བུ་གླིང་ག་ལ་བརྒྱབ་ཡོད་རེད། ཕྱི་ནང་ག་ས་ག་ལ་ག་ས་ག་ལ་དེ་བརྒྱབ་དེ་བརྒྱབ་དེ་བརྒྱབ་ས་མ་བཞག་བཟོ་གི་ཡོད་རེད། དེ་ཕ་གིར་ད་མེ་སྒྱོགས་ཆར་པ་བབས་པ་རེད། དེ་ཕ་གིར་ག་བྱས་པ་རེད་ཟེར་ན་ད་ང་ཚོ་མི་མང་པོ་ཞེ་པོ་ཅིག་ལྷོ་རྒྱུད་ལ་ཡོད་པའི་མི་ལྷོ་རྒྱུད་དང་ནུབ་རྒྱུད་ཡོད་པའི་མི་མང་པོ་ཞེ་པོ་ཅིག་ར་མ་སྒང་ལ་ཆུ་ཚོད་3་པ་ཅིག་འོད་ཆེན་ཐོན། ད་ཁོ་མཐོང་གི་ཡོད་རེད་པ། རྒྱ་མི་ག་ས་ག་ནས་མཐོང་གི་ཡོད་ཙང་ད་མེ་སྒྱོགས་བརྒྱབ་བསྡད་པ་ཞེ་པོ་ཆགས་ད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལྷ་ས་ནས་ཕེབས་ཐོན་གནང་རྗེས། ལྷ་སའི་ནང་རྒྱ་དམག་གིས་དྲག་གནོན་བྱེད་ཤུགས་ཆེ་རུ་བཏང་ནས། བོད་པ་མང་པོ་དམར་བསད་བཏང་བ་དང་འཛིན་བཟུང་བྱས་པ་མ་ཚད། རྒྱ་ནག་གིས་གོང་ས་མཆོག་ལོག་སྤྱོད་པའི་བཙན་ཁྲིད་བྱས་ལུགས་དང་། དགའ་ལྡན་ཕོ་བྲང་པའི་སྲིད་གཞུང་རྩ་མེད་བཟོས་ལུགས་གསལ་བསྒྲགས་བྱས་པའི་གནས་ཚུལ་བྱུང་རྗེས། གཡུལ་རྒྱལ་ལྷུན་རྩེ་རྫོང་དུ་གནས་སྐབས་སྲིད་གཞུང་གསར་འཛུགས་གསལ་བསྒྲགས་གནང་བ་དང་ཆབས་ཅིག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་དུ་བཙན་བྱོལ་དུ་ཕེབས་འཐུས་ཆོག་པར་རྒྱ་གར་གཞུང་གི་ལན་འབྱོར་མ་ཐག་རྒྱ་གར་ཕྱོགས་སུ་ཕེབས་རྒྱུ་ཐུགས་ཐག་བཅད་གནང་བ་རེད། ད་ཐོག་མར་ང་ཚོའི་ཕ་ནས་ཚུར་གཡུལ་རྒྱལ་ལྷུན་རྩེ་བྱས། དེ་ང་ཚོ་ཅིག་རྟེན་འབྲེལ་རུ་ཅིག་བྱས། དེ་ནས་ཚུར་བྲོས་ཡོང་དུས་ད་སྔོན་ལ་རྒྱ་གར་ལ་ལམ་སང་ཁ་ཐུག་འགྲོ་ཐུབ་ཀྱི་ཡོད་འགྲོ་མེད་འགྲོ། ད་འདི་ཐེ་ཚོམ་གྱི་བཟོ་ཞིག་ང་ཚོའི་འདུག་སེ་བྱུང་བ་རེད། འདུག་སེ་བྱས་ནས་ཨ་ནི་སྔོན་ལ་གལ་ཏེ་རྒྱ་གར་གཞུང་གིས་རྒྱ་གར་ས་མཚམས་ལ་ཡར་ཅིག་འགྲོ་ཡག་དེ་ཅིག་བདེ་མ་བདེ་རུ་འདྲ་ཆགས་པ་ཡིན་ན། ད་ ད་འབྲུག་ལ་འགྲོ་ཡག་ཐབས་ཤེས་བྱས་མེད་འགྲོ་བྱས་ནས་ང་ཚོ་ད་ལྟ་ཆིབས་ཞབས་ཁོངས་ནས་གཞུང་ཞབས་ཁག་ཅིག་འབྲུག་ས་མཚམས་བཏང་པ་ཡིན། ཁག་ཅིག་མོན་གྱི་ས་མཚམས་ལ་ཡར་ད་བཏང་བྱས། ད་ང་ཚོའི་ཐེ་ཚོམ་བྱས་བྱས་ད་ག་རེ་བྱས་ཡོང་བསམ་པ་ཅིག་ཨ་ནི་གཞུག་གུ་ད་མོན་གྱི་ས་མཚམས་ཕར་འགྲོ་དེ་ནས་ཁོ་ཚོས་ཨ་ནི་རྒྱ་གར་གཞུང་གི་ཕ་གིའི་ས་གནས་ཀྱི་ལས་བྱེད་པ་ཚོས་ཨང་གསར་བྱས་བསྡད་ཤག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ཕྱོགས་སུ་ཕེབས་ཐོན་མཛད་ནས་ཕྱི་ཟླ་3་པའི་ཚེས་31་ཉིན་རྒྱ་གར་གྱི་ས་མཚམས་ཆུ་དྭངས་མོར་ཞབས་སོར་བདེ་བར་འཁོད་མ་ཐག་རྒྱ་གར་གྱི་སྲིད་བློན་ནེ་རུས་རྒྱ་གར་རྒྱལ་ཡོངས་གྲོས་ཚོགས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ས་ཐོག་བདེ་ཕེབས་ཟིན་པའི་གནས་ཚུལ་དང་། རྒྱ་གར་གཞུང་གིས་ཆབ་སྲིད་ཀྱི་བཙན་བྱོལ་བའི་གནས་བབ་འབུལ་རྒྱུ་མ་ཟད། བཞུགས་གནས་དང་སྐུ་ཆས་ཉེན་སྲུང་སོགས་རྒྱ་གར་གཞུང་གིས་གོ་སྒྲིག་གནང་རྒྱུའི་གསལ་བསྒྲགས་གནང་བར། རྒྱ་གར་གྱི་གྲོས་ཚོགས་འཐུས་མི་ཚོས་དགའ་བསུ་ཆེན་པོ་ཞུས་འདུག་པ་དང་། ཨ་རིའི་སྲིད་འཛིན་སོགས་འཛམ་གླིང་དབུ་ཁྲིད་མང་པོས་དགའ་བསུ་ཞུས་ཡོད་པ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་དུ་བཙན་བྱོལ་ལ་ཕེབས་པ་དེ་ནི་བོད་མིའི་ལོ་རྒྱུས་ནང་ཤིན་ཏུ་མཛད་རྗེས་ཆེན་པོ་དང་། བོད་མིའི་བདེན་དོན་འཐབ་རྩོད་ལ་དོན་ཕན་ཧ་ཅང་ཆེན་པོ་བྱུང་ཡོད་པ་རེད། ད་ང་རང་རྨོངས་པའི་བསམ་ཚུལ་མཐོང་ཚུལ་བྱས་པ་ཡིན། ཧ་ལས་པའི་བཀའ་དྲིན་ཆེན་པོ་དང་མཛད་རྗེས་ཆེན་པོ་རེད་བསམ་གི། གལ་སྲིད་ཆིབས་བསྒྱུར་གནང་ཐུབ་མེད་པ་ཡིན་ན་ཨ་ནི་ག་འདྲ་ཅིག་ཡོང་གི་རེད། གནས་ཚུལ་ག་རེ་ཡོང་གི་རེད། ད་དེ་དངོས་སུ་མ་བྱུང་བ་ཡིན་ཙང་ང་ཚོས་འདི་ཡོང་གི་རེད་བཤད་ད་ཐུབ་ཀྱི་མ་རེད་དེ། ཡིན་ནའི་ང་ཚོས་ཚོད་དཔག་བྱེད་ཡ་ཅིག་དང་དཔེ་གསལ་པོ་ཅིག་ད་ང་ཚོ་ལ་ཡོད་རེད་པ། ག་རེ་ཡོད་རེད་ཟེར་ན་པཎ་ཆེན་རིན་པོ་ཆེ་ལ་ག་རེ་བྱུང་བ་རེད། དཔེ་དེ་ལ་བལྟས་པ་ཡིན་ན། ད་རྒྱལ་བ་རིན་པོ་ཆེ་ལ་ག་འདྲ་བྱུང་གི་རེད། མཐའ་མ་པཎ་ཆེན་རིན་པོ་ཆེ་ནང་བཞིན་གྱི་ཅིག་འཐབ་རྩོད་བྱས་དེ་འདྲའི་འཛིན་བཟུང་ལ་སོགས་པ་དེ་འདྲའི་ཁ་སྐད་མ་བྱས་པ་ཡིན་ནའི། པཎ་ཆེན་རིན་པོ་ཆེ་དང་ང་ཕོད་ནང་བཞིན་བྱས་ནས་པེ་ཅིང་ལ་བཞག་པེ་ཅིང་དུ་ཁྲིན་ཏུའུ་དེ་བ་ག་ས་ག་ལ་སྔ་མོའི་རྒྱ་ནག་གི་དཔོན་རིགས་སྡོད་ས་དེ་འདྲའི་གླིང་ག་ཆེན་པོ་དེ་འདྲ་ཡོད། གླིང་ག་ཅིག་རེ་ཡོད་པ་ཆེན་པོ་དེ་འདྲ་མང་པོ་མཐོང་མྱོང་ཡོད་རེད། དེ་འདྲ་ཅིག་ནང་ལ་བཞག་སྐུ་སྲུང་མཐའ་འཁོར་དེ་འདྲ་ཅིག་ནང་ལ་བཞག་གསོལ་བ་གསོལ་བྱས་ཡག་ཐག་ཆོད་ཕུལ། དུས་དུས་ལ་དགོས་དུས་བསྟན། བེད་སྤྱོད་ཅིག་ཅིག་གསུང་དགོས་རེད། སྨྱོ་ན་གནང་དགོས་རེད། ལྐོག་ལྐོག་བྱེད་དགོས་རེད་ཟེར་ཅིག་བཤད་གཞན་འདུག་སེ་བྱས་ནས་བཞག་པ་ཡིན་ན། ད་ཡང་ཤོས་དེ་བྱས་པ་ཡིན་ན་ད་དེ་འདྲ་བྱུང་གི་རེད། དེ་འདྲ་བྱུང་སོང་ན་ད་ང་ཚོ་ལ་ག་རེ་ཕན་སོང་། བོད་ཀྱི་དོན་དག་འདི་ག་འདྲ་བྱེད་ཀྱི་རེད། འཛམ་བུ་གླིང་སྐད་སུས་རྒྱག་གི་རེད། རེད་པ། ད་དེ་འདྲས་ཅིག་ཉེན་ཁ་ཅིག་འོག་ལ་ཞུགས་མ་དགོས་པ་59་ལོ་ལ་རྒྱ་གར་ལ་ཆིབས་བསྒྱུར་གནང་བ་དེ་ཧ་ལས་པའི་བཀའ་དྲིན་ཆེན་པོ། ཧ་ལས་པའི་དོན་ཕན་ཆེན་པོ་བྱུང་བ་རེད་བསམ་པ་དེ་འདྲ་བསམ་གི། དེ་ལྟར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནས་བྲོས་བྱོལ་ཕེབས་ནས་ལོ་ངོ་60་ལ་ཉེ་བ་འགྲོ་གི་ཡོད་པ་དང་། ཕྱོགས་གཅིག་ནས་བོད་དང་གཞིས་ལུས་བོད་མི་རྣམས་ཁ་བྲལ་དགོས་པའི་གནས་ཚུལ་བྱུང་ཡོད་ན་ཡང་། འདས་པའི་ལོ་60་ལ་ཉེ་བའི་རིང་ལ་ཡང་བོད་དོན་འཐབ་རྩོད་རྒྱུན་གནས་ཐུབ་པ་མ་ཟད། འཛམ་གླིང་ཡུལ་གྲུ་གང་སར་ཞབས་སོར་བཀོད་ནས་མཛད་འཕྲིན་ཤིན་ཏུ་རྒྱས་པོ་བྱུང་ནས། དེང་སྐབས་འཛམ་གླིང་སྤྱིའི་གལ་ཆེའི་དབུ་ཁྲིད་ལ་ཡང་ངོས་འཛིན་ཞུས་དང་ཞུ་བཞིན་པ་སོགས་མཛད་འཕྲིན་ཧ་ཅང་རྒྱས་པོ་བྱུང་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་དྲ་མིག་བཤེར་ཆས་གསར་བ་ངོ་སྤྲོད། དེ་ནི་ཁྱོད་ཀྱིས་ཁ་པར་བརྒྱུད་དེ་ང་ཚོའི་དྲ་ཚིགས་གཟིགས་ཐུབ་པ་གི་ཐབས་ལམ་གསར་བ་ཞིག་ཡིན། ཁྱོད་ཀྱིས་དྲ་མིག་བཀོལ་ཆས་དང་ཡང་ན་སྐད་འཕྲིན་དང་པོ་འཕྲིན་གྱི་ནང་དུ་ཡོད་པའི་དྲ་མིག་བཤེར་ཆས་བེད་སྤྱོད་གཏོང་ཆོག་བཤེར་ཆས་ཀྱིས་དྲ་མིག་གི་སྒང་དུ་བཤེར་བ་ཡིན་ན། ཁྱེད་རང་དྲ་རྒྱའི་ལྕགས་རི་བརྒལ་ཏེ་ཨ་རིའི་རླུང་འཕྲིན་ཁང་གི་དྲ་ངོས་སུ་འབྱོར་ཐུབ། ང་ཚོའི་དྲ་ཚིགས་ཀྱི་འབྲེལ་ཐག་བརྒྱུད་དེ་ཁྱོད་ཀྱིས་འཛམ་གླིང་གི་དྲ་ཚིགས་ཁག་ལ་རང་དབང་གིས་གཟིགས་ཆོག་དྲ་མིག་བེད་སྤྱོད་བཏང་རྗེས་གལ་ཏེ་ཁྱོད་རང་གིས་མི་གཞན་ལ་བསྐུར་འདོད་ཡོད་ན། ཁ་པར་ནས་དྲ་མིག་འདི་པར་བརྒྱབ་རྗེས་པར་སྒམ་བརྒྱུད་དེ་ནམ་རྒྱུན་ལྟར་པར་དེ་ཕན་ཚུན་བསྐུར་ཆོག་བདེ་འཇགས་ཀྱི་ཆེད་དུ་དྲ་མིག་དེ་གཟའ་འཁོར་རེ་རེ་ལ་གསར་སྒྱུར་བྱེད་བཞིན་ཡོད་པས། གཅིག་བྱས་ན་དྲ་མིག་རྙིང་པ་དེ་བཀོལ་སྤྱོད་མེད་ཀྱང་སྲིད་པས། དྲ་མིག་གི་པར་རྙིང་བ་དང་བསྟན་ཟིན་པ་གི་དྲ་ཚིགས་རྣམས་བསུབ་དགོས། VOA ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་མིག་གཟའ་ལྷག་པ་དང་པ་སངས་ཀྱི་མཚན་མོ་ཆུ་ཚོད་10་པ་གི་ཀུན་གླེང་བརྙན་འཕྲིན་བརྒྱུད་དེ་རག་ཐུབ། བདུན་ཕྲག་སྔོན་མ་བཞུགས་སྒར་རྡ་རམ་ས་ལར་སེམས་དང་ཚོགས་ལྟེ་གནས་ཁང་གི་གོ་སྒྲིག་འོག་བྱིས་པ་འཚར་ལོངས་དང་སྤྱི་ཚོགས་བློ་སྦྱོང་སྐོར་ལ་ཡང་བགྲོ་གླེང་གནང་ཡོད་པ་དང་། ད་རིང་གི་བརྗོད་གཞི་གཉིས་པ་བྱིས་པའི་སེམས་ཁམས་འཚར་ལོངས་སྐོར་ལ་ཡང་གླེང་མོལ་ཞུ་རྒྱུ་ཡིན། གོང་དུ་ཞུས་པའི་གྲོས་གཞི་བགྲོ་གླེང་ཞུ་བའི་ཆེད་དུ་ཀ་ན་ཌའི་གྲོང་ཁྱེར་མོན་ཊི་རེལ་ནས་སེམས་དང་སྲོག་ལྟེ་གནས་ཁང་གི་ངེས་སྟོན་པ་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་གདན་འདྲེན་ཞུས་ཡོད། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྣམ་རྒྱལ་ལགས། དགེ་བཤེས་ཐུབ་བསྟན་སྦྱིན་པ་ལགས། ད་ད་ལྟ་གོང་དུ་ངོ་སྤྲོད་ཞུས་ན་སེམས་དང་སྲོག་ལྟེ་གནས་ཁང་གི་བཞུགས་སྒར་རྡ་རམ་ས་ལ་ལ་ད་ཚོགས་འདུའི་ཚོགས་ཆེན་ཐེངས་33པ་འདུག་བྱས་ཚོགས་གནང་བ་རེད། དང་པོ་དེ་ལ་ཡ་ད་རེས་ཀྱི་ཚོགས་ཆེན་འདི་གི་བརྗོད་གཞི་ཅིག་ག་རེ་ཅིག་བདམས་ན་འདི་ཅིག་ངོ་སྤྲོད་གནང་རོགས་ཞུ་གི་ཡིན། ད་ལན་འདི་གཙོ་བོ་དེ་ད་སྐྱབས་མགོན་རིན་པོ་ཆེ་འདས་པའི་ལོ་མང་པོའི་ནང་ལོགས་ལ་ཡ་གང་ལྟར་ཅིག་གཞི་མའི་བླང་དོར་དང་བཟང་སྤྱོད་སྐོར་དེ་ཆོས་ལུགས་ཀྱི་ལྟ་བ་དང་ཆོས་དད་ལ་ཡ་ལྟོས་མི་དགོས་པ། རྩ་བའི་མིའི་རང་བཞིན་གང་ལྟར་ཅིག་བཟང་པོའི་རང་བཞིན་དུ་ངོས་འཛིན་བྱས་པའི་ཐོག་ནས་ཨ་ནི་གང་ལྟར་ཁྱབ་སྤེལ་གནང་ཡ་ཆེད་དགོངས་པ་བཞེས་ཀྱི་ཡོད་རེད་ལ། ཐུགས་རེ་ཤུགས་ཆེན་པོ་གནང་ཡོད་རེད། འདི་ལྟར་གནང་བ་དང་གཞི་བཞག་གིས་གང་ལྟར་ཅིག་ནུབ་ཕྱོགས་ས་གནས་མང་པོ་ལ་ཡ་ལག་ལེན་བསྟར་མཁན་ག་ལ་གང་འཚམ་བྱུང་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ཁེ་ན་ཌ་གི་ད་ལྟ་དེ་ཝན་ཁུ་ཝར་མངའ་སྡེ་ནང་ལོགས་ལ་ཡ་ཅིག་བྷི་རི་ཊིཤ་ཀོ་ལམ་བི་ཡ་སྤྱི་དང་ལྷག་པར་དུ་ཝན་ཁུ་ཝར་གྱི་གྲོང་ཁྱེར་ནང་ལོགས་ལ་ཡ་སློབ་གྲྭ་མང་པོ་ལ་ཡ་བསླབ་པའི་ལས་འགོ་བརྩམས་པ་དང་། དེ་ནང་བཞིན་ད་ལྟ་མོན་ཊི་རེལ་ལ་ད་ལྟ་སྐྱབས་མགོན་རིན་པོ་ཆེ་ཐུགས་བཞེད་ཡོད་པ་ནང་བཞིན་གྱི་ཡང་སློབ་ཚན་གསར་པ་བཟོས་བྱས་འདུག་བྱས་ཡོད་རེད། དེ་ནང་བཞིན་ད་ལྟ་སྐྱབས་མགོན་རིན་པོ་ཆེ་དགའ་ལྡན་ཕོ་བྲང་ནས་ཆེད་མངགས་གང་ལྟར་མཐུན་རྐྱེན་སྦྱར་གནང་བྱས་ཨེ་མོ་རི་ཡུ་ནི་ཝར་སི་ཊི་ཁོངས་གཏོགས་ནས་ཆེད་མངགས་ད་ལྟ་ཡང་ཅིག་སློབ་གཞི་བསྒྲིགས་བྱས་དེ་འདྲའི་གི་ལས་འགུལ་སྤེལ་ཡོད་རེད། ད་ལན་དེ་སེམས་དང་སྲོག་གི་ཚོགས་འདུ་དེ་ད་གང་ལྟར་སྤྱིར་བཏང་སེམས་དང་སྲོག་གི་ཚོགས་པའི་ཐུན་མོང་མ་ཡིན་པའི་ད་ཅིག་ལས་ཀ་བྱེད་སྟངས་ག་རེ་ཡོད་རེད་ཟེར་ལབ་ན། ད་ཚོགས་པ་འདི་ཅིག་གདུགས་ཆེན་པོ་རུ་བྱས་བྱས་དེའི་འོག་ལ་ཡང་ཚན་རིག་གི་སྡེ་ཚན་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཚུར་མཉམ་རུབ་བྱས་བྱས་ཨ་ནི་ཕན་ཚུན་བགྲོ་གླེང་བྱེད་ཡ་དང་བསམ་ཚུལ་སྤེལ་རེས་བྱེད་ཡ་གི་གོ་སྐབས་ཅིག་ཕུལ་གྱི་ཡོད་པ་ཡིན་ཙང་ག་ལ། ད་ལན་རྡ་རམ་ས་ལ་ལ་ཡ་གཙོ་བོ་གང་ལྟར་ཅིག་གི་དམིགས་ས་དེ་སྐྱབས་མགོན་རིན་པོ་ཆེ་ཐུགས་བཞེད་ཡོད་པ་ནང་བཞིན་གྱི་སློབ་གྲྭའི་ནང་ལོགས་ལ་ཡ་བཟང་སྤྱོད་སྤེལ་ཡ་དེ་སྐོར་དེ་བྱས། དེ་ལ་ཡ་ཨ་ནི་གང་ལྟར་ཚན་རིག་གི་ཐོག་ནས་རྒྱབ་ལྗོངས་དང་ཨ་ནི་ལྷག་པར་དུ་བྱིས་པ་འཚར་ལོངས་བྱེད་པའི་སེམས་ཁམས་རིག་པའི་སྡེ་ཚན་དེ་ཚོ་ནས་བྱིས་པ་སོ་སོའི་ལོ་གང་ལྟར་ཅིག་ཆེ་ཆུང་གི་ཐོག་ནས་བློ་ཡི་ནུས་པ་ག་ཚོད་ཡོད་མ་ཡོད། ད་ཁོ་ཚོ་ད་བློ་ཟེར་ལབ་དགོས་མ་རེད། ད་ཀླད་པའི་ནུས་པ་ག་ཚོད་ཡོད་མ་ཡོད་ཀྱི་རིམ་པ་དང་བསྟུན་བྱས། དེ་ནང་བཞིན་གྱི་ནང་པའི་གཞུང་ནས་བཤད་བཞག་པའི་ད་དཔེར་ན་བློ་སྦྱང་ཡ་ཆ་བཞག་པའི་ནང་པའི་གཞུང་ལ་ཡ་ཤེས་པ་གཏིང་ཟབ་པོ་ཡོད་པ་ཡིན་ཙང་ནང་པའི་གཞུང་ནས་བཤད་བཞག་པའི་དྲན་པ་དང་ཡིད་ལ་བྱེད་པ་དང་ཨ་ནི་ཤེས་བཞིན་གྱི་བློ་གང་ལྟར་ཤེས་བཞིན་དེ་ཡི་བརྟེན་བྱས་ཨ་ནི་བློ་སྦྱང་སྟངས་མང་པོ་དེ་ནང་ཆོས་ནས་ཚུར་ལེན། ད་གང་ལྟར་ཚང་མ་མཉམ་རུབ་ཀྱི་ཐོག་ནས་ཨ་ནི་གང་ལྟར་སྐྱབས་མགོན་རིན་པོ་ཆེ་ཐུགས་བཞེད་ཡོད་པ་ནང་བཞིན་གྱི་བསླབ་གཞི་དེ་ཕྱུག་པོ་ཅིག་ཡོང་ཡ་དང་ཨ་ནི་ཡང་ཅིག་ཚན་རིག་དང་མཐུན་པ་དང་ནང་ཆོས་ཀྱི་བློ་སྦྱང་ཡ་གི་ཐབས་ལམ་གྱི་ཟབ་མོ་དེ་ཚོ་དེའི་ཆ་ཤས་ནང་སླེབས་པ་དེ་འདྲའི་ཅིག་གི་ཐོག་ལ་ཡ་བགྲོ་གླེང་ཞུས་ཡོད་པ་རེད། དེ་ནས་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས། ད་ད་ལྟ་འགོ་ཚུགས་ནས་བྱས་ད་རིང་གི་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་དེ་དམིགས་བསལ་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་ན་མེད་པའི་དགོངས་བཞེད་ཡོད་པ་ནས་བྱས་ནས་ད་ལྟ་ཅིག་ག་རེ་ཟེར་དགོས་རེད། བཟང་སྤྱོད་དང་དེ་འདྲའི་གོང་འཕེལ་དང་འབྲེལ་བ་ཡོད་པའི་ད་ལྷག་པར་དུ་ཅིག་སློབ་གྲྭ་ཁག་གི་ནང་ལ་ཡ་བསླབ་གཞི་དང་དེ་ཚོ་ཐོག་ལ་ཡ་ཕེབས་ཐུབ་ཡས་ཀྱི་དགོངས་གཞི་འདིའི་ཐོག་ལ་ཡ་ད་ཅིག་སེམས་དང་སྲོག་གི་མཐུན་འགྱུར་གནང་བ་ཅིག་རེད་ཤག་ད་རེས་ཀྱི་ཚོགས་འདུ་དེ་ལ་ཡ་འདུག་བྱས་ཅིག་བལྟས་པའི་སྐབས་ལ་ཡ་ཚན་རིག་པ་དང་ནང་པའི་མཁས་པ་ཙམ་མ་ཡིན་པ་ད་ཅིག་ཤེས་ཡོན་སྡེ་ཚན་ནང་གི་མི་མང་པོ་ཞེ་པོ་ཅིག་ད་རེས་ཚོགས་འདུ་དེ་ལ་མཉམ་ཞུགས་གནང་བགྲོ་གླེང་ཕལ་ཆེར་མང་པོ་ཅིག་ཁོ་རང་ཚོས་གནང་གི་རེད་བྱས་སོང་། བྱས་ཙང་ད་རེས་དེ་ཅིག་དེ་སྔ་དང་མ་འདྲ་བ་དམིགས་བསལ་ཅིག་བྱུང་ཡོད་ན། ཡང་འདིའི་ནང་ལ་ཡ་ད་དཔེར་ན་ཅིག་ག་རེ་ཟེར་དགོས་རེད། ཚན་རིག་པ་དང་ཅིག་སློབ་གྲྭའི་ནང་ཅིག་ཕྱག་ལས་གནང་བསྡད་མཁན་གྱི་ད་ཅིག་ཤེས་ཡོན་གྱི་ཚན་པའི་མི་སྣ་ཚོས་ཀྱི་བསམ་བློ་བཏང་ཕྱོགས་དང་བྱིས་པ་འཚར་ལོངས་བྱེད་སྟངས་ཚོ་ལ་ཡ་ལྟ་སྟངས་མ་འདྲ་བ་བྱུང་ན་དེ་ག་འདྲ་རེ་བྱུང་སོང་། ད་ལན་འདི་དམིགས་བསལ་ཅིག་ཆགས་བསྡད་ཡོད་རེད། དཔེར་ན་དུས་རྒྱུན་མ་གཞི་སེམས་དང་སྲོག་གི་ཚོགས་འདུ་རིགས་ཤུགས་ཆེ་ད་ཚན་རིག་དེ་གཙོ་བོ་བྱེད་ཀྱི་ཡོད་རེད་བ། ད་ཚན་རིག་དང་ནང་པའི་ལྟ་གྲུབ་ཀྱི་གང་ལྟར་བགྲོ་གླེང་དེ་རྩལ་འདོན་བྱེད་ཀྱི་ཡོད་རེད། ད་ད་ལན་འདི་ཤེས་ཡོན་གྱི་སྐོར་ལ་ཡ་ལྷག་པར་དུ་བཟང་སྤྱོད་བསླབ་སྟངས་སྐོར་ལ་ཡ་ཅིག་བགྲོ་གླེང་ཅིག་བྱས་པ་ཡིན་ན་གང་ལྟར་ཅིག་འཛིན་གྲྭའི་ནང་ལོགས་ལ་ཡ་སློབ་ཚན་སློབ་གཞི་གསར་པ་དེ་བསླབ་མྱོང་མཁན་གྱི་ཉམས་མྱོང་ཅན་གྱི་དགེ་རྒན་ཁ་ཤས་ཅིག་གིས་བསམ་ཚུལ་མ་བཤད་པ་ཡིན་ན། ཨ་ནི་ཅིག་ཚན་རིག་པ་ཚོས་ད་འདུག་ཟེར་ན་འདུག་ཡོང་སྲིད་ཀྱི་རེད། འདུག་ཟེར་ན་འདུག་ཡོང་སྲིད་ཀྱི་རེད་ཟེར་ལབ། ནང་པའི་མཁས་པ་ཚོ་གིས་ཨ་ནི་ཅིག་ནང་པའི་གཞུང་ནས་བཤད་ཡོང་དུས་ཀྱི་བློ་སྦྱང་སྟངས་ཀྱི་ཨ་ནི་རིམ་པ་འདི་འདྲ་ཡོད་རེད། བློ་སྦྱང་པའི་ཐབས་ཤེས་ལ་ཡ་ཨ་ནི་བློའི་ཆ་ཤས་འདི་འདྲ་འདི་འདྲ་ཅིག་བེད་སྤྱོད་བྱེད་དགོས་རེད། འདི་འདྲ་ཅིག་ལབ་པ་མ་གཏོགས་དངོས་གཞི་ཅིག་ཕྲུ་གུ་ལ་དངོས་སུ་བསླབ་པའི་སྐབས་ལ་ཡ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་མ་ཡོད། གོ་སྐབས་ག་རེ་ཡོད་མ་ཡོད། ཉམས་མྱོང་གི་ཐོག་ནས་ཨ་ནི་ཡང་ཅིག་ཚུར་ཚན་རིག་པ་ཚོ་ཚུར་ཕར་བློ་སྐྱེད་ག་རེ་ཕུལ་མ་ཕུལ་དེ་ཚོ་དེ་མེད་ན། གང་ལྟར་ཏོག་ཙམ་ཅིག་ཆ་ཚང་གི་མེད་པ་ཡིན་དུས། ད་ལན་འདི་དམིགས་བསལ་གང་ལྟར་ཅིག་སློབ་གྲྭ་དགེ་རྒན་གང་ལྟར་ད་ཅིག་བཟང་སྤྱོད་བསླབ་ཡས་ཀྱི་ཉམས་མྱོང་ག་ལ་གང་འཚམ་ཡོད་བསྡད་མཁན་ཅིག་གིས་ཁོ་རང་ཚོའི་ཉམས་མྱོང་གི་ཚུར་འཁྱེར་ཡོང་བ་བྱས་སྤེལ་རེས་བྱས་བྱས་ད་ལན་འདི་དམིགས་བསལ་ཅིག་བྱུང་སོང་ལ། དེ་གང་ཡིན་ཟེར་ན་ད་དེ་སྤྱིར་བཏང་མ་གཞི་ ཅིག་བཟང་སྤྱོད་སྤེལ་ཡག་སྐོར་དེ་ཅིག་སྤྱི་ཚོགས་ག་བ་ཡིན་ནའི་དཀའ་ངལ་ཕྲན་འཕྲད་བསྡད་ཀྱི་ཡོད་རེད། དགོས་མཁོ་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དཔེར་ན་ཆ་བཞག་པ་ན་ང་རང་ཚོ་ཨ་རི་ཕློ་རི་ཌ་ལ་ཡ་གང་ལྟར་ཅིག་སློབ་གྲྭ་ཕྲུ་གུ་གི་མེ་མདའ་བརྒྱབ་བྱས་ཕྲུ་གུ་17་ཙམ་ཞིག་བསད་པ་རེད། དེ་ཚོ་དེ་གང་ལྟར་ཕྱོགས་གཅིག་ནས་སེམས་པ་སྐྱིད་མ་སྐྱིད་དང་། གཉིས་ཐད་ནས་སྤྱི་ཚོགས་ཁོ་རའི་ནང་ལོགས་ལ་ཡ་བཟང་སྤྱོད་འདང་གི་མེད་པ་དང་། གསུམ་ཐད་ནས་ཨ་ནི་གང་ལྟར་ཅིག་མི་ཕན་ཚུན་གྱི་གཅིག་གིས་གཅིག་ལ་བརྩེ་བ་དང་། སློབ་གྲྭ་དང་དགེ་རྒན་དང་སློབ་ཕྲུག་ཚོ་བར་དུ་ལ་ཡ་ཅིག་སྐད་ཆ་བཤད་ཡ་གི་ལྷུག་པོ་མེད་པ་དང་། ཕ་མས་ཕྲུ་གུ་གསོ་སྐྱོང་གི་ཐོག་ནས་འདང་གི་མེད་པ་དང་། ཅིག་སྤྱི་ཚོགས་ནང་ལོགས་ལ་ཆ་རྐྱེན་མང་པོ་ཅིག་གི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ཙང་། ད་ནི་སྐྱབས་མགོན་རིན་པོ་ཆེ་གིས་ད་གང་ལྟར་ཅིག་གཞི་མའི་བཟང་སྤྱོད་དེ་ཆོས་དད་ལ་མ་ལྟོས་པ་ཅིག་གི་ཐོག་ནས་བསླབ་དགོས་ཀྱི་འདུག་ཟེར། ད་གི་ད་ཕལ་ཆེར་ལོ་30་ལྷག་30་སོ་གྲངས་འགྲོ་གི་ཡོད་རེད། སྔས་མ་ནས་བཀའ་གནང་པ་རེད། དེ་གང་ལྟར་ཅིག་མ་འོངས་སྔོན་གཟིགས་ཀྱི་བཟོ་འདྲ་ཅིག་གསུངས་དང་གསུངས་པ་ཡིན་ཙང་། ད་ད་ལན་དེ་ཚོའི་ཐོག་ལ་ཡང་ནུབ་ཕྱོགས་ཀྱི་སྤྱི་ཚོགས་ནང་ལོགས་ལྷག་པར་དུ་གང་ལྟར་དོ་སྣང་ཤུགས་ཆེན་པོ་ཞེ་པོ་བྱས་བྱས་དེ་བྱེད་ཀྱི་ཡོད་རེད་ལགས། ལགས་སོ། དེ་ནས་ཐུགས་རྗེ་ཆེ་ལགས། ད་དེ་ན་ད་ལྟ་ཁོང་ཚོ་ནས་བྱས་ནས་ད་ད་རེས་ཀྱི་ཚོགས་འདུ་འདི་ལ་ཡ་ད་ཅིག་གི་ཤེས་ཡོན་ཚན་པའི་གི་མི་སྣ་ཁོ་རང་ཚོ་དངོས་སུ་ཉམས་མྱོང་དང་འབྲེལ་ནས་མ་ད་ཅིག་གི་བཟང་སྤྱོད་གོང་འཕེལ་དང་། ད་ཅིག་བྱིས་པ་འཚར་ལོངས་བྱེད་པའི་སྐབས་ལ་ཡ་བཟང་སྤྱོད་ཀྱི་ད་ཅིག་བསམ་བློ་དེ་གས་དེ་སེམས་ནང་འཇུག་སྟངས་དེ་གས་དེ་ཁོ་རང་ཚོའི་ཉམས་མྱོང་ནས་གསུངས་ཡོད་རེད། ཡིན་ནའི་ཚན་རིག་པ་ཚོས་ད་ཁོ་ནས་ཁོ་ཚོ་ཡང་ཀླད་རྩའི་གི་འགྲོ་སྟངས་དང་དེ་འདྲའི་ཐོག་ནས་མིའི་སེམས་ཁམས་དང་དེ་གའི་འགྲོ་སྟངས་ཅིག་བཤད་ཡོད་གི། ནང་པའི་ཆོས་ནས་ཡང་དཔེར་ན་ད་བློ་སྦྱོང་དང་དེ་འདྲའི་སྐོར་ནས་གསུངས། དེ་ཚོ་གསུམ་ལ་ཡ་ད་དཔེར་ན་ཅིག་སྤུ་གུ་ཆུང་ཆུང་ཅིག་གི་རྒྱུད་ལ་ཡ་དཔེར་ན་བྱམས་བརྩེ་དང་དཔེར་ན་བཟང་སྤྱོད་ཀྱི་བསམ་བློ་སླེབས་དགོས་ཀྱི་ཡོད་ན། ཐབས་ལམ་དེ་ལ་ཡ་ཁོ་ཚོས་མ་འདྲ་བ་ཅིག་བཤད་ཀྱི་ཡོད་ན། ཐབས་ལམ་དེ་གཅིག་གྱུར་བཤད་ཀྱི་ཡོད་ན། ད་མ་གཞི་ད་ལྟ་འདི་ཚན་རིག་པ་ཚོ་གི་ད་ལན་དེ་ཉི་མ་དང་པོ་ཆ་བཞག་པ་ཡིན་ན་བྱིས་པ་འཚར་ལོངས་ཀྱི་ཚན་རིག་གི་སྡེ་ཚན་ཐོག་ནས་གཙོ་བོ་ད་ག་ད་དེ་ཐོག་ནས་བཤད་པ་རེད། ད་འདི་བྱས་པ་ཡིན་ན་གང་ལྟར་སྤུ་གུ་ལ་ཡ་བྱམས་སྙིང་རྗེ་དང་ཨ་ནི་ཅིག་ད་བྱམས་སྙིང་རྗེ་བྱང་ཆུབ་སེམས་དཔའ་ལབ་དགོས་མ་རེད། ད་གང་ལྟར་བྱམས་པ་དང་སྙིང་རྗེ་དང་ཨ་ནི་བཟང་སྤྱོད་དེ་ཚོ་བསླབ་པའི་སྐབས་ལ་ཡ་གང་ལྟར་བློ་སྦྱང་དགོས་ཡོད་རེད་བ། བློ་སྦྱང་དགོས་དུས་ག་ལ་ད་གང་ལྟར་ཅིག་གི་ཨ་ནི་ལྷག་པར་དུ་སོ་སོའི་ཉོན་མོངས་དང་མྱོང་ཚོར་ལ་སྟངས་འཛིན་བྱེད་པའི་སྐབས་ལ་ཡ་སྔོན་ལ་ཡ་གང་ལྟར་བློ་ལྷིང་འཇགས་དགོས་ཡ་དང་། ལྷིང་འཇགས་པའི་གཞུག་གུ་ལ་ཨ་ནི་སོ་སོ་གི་ཚོར་བ་འདྲ་མི་འདྲ་ཐོག་ནས་གང་གང་གི་འཕྲད་ཀྱི་ཡོད་མེད་ངོས་འཛིན་བྱེད་དགོས་ཡ་དང་། ངོས་འཛིན་བྱས་པའི་ཐོག་ནས་ཨ་ནི་སྟངས་འཛིན་བྱེད་དགོས་ཡ་གི་རིམ་པར་དེ་གང་འགྲོ་དགོས་དུས་ག་ལ། ད་བྱིས་པ་ལོ་ཆུང་ཆུང་ལོ་རིམ་ག་ཚོད་ཙམ་ཅིག་ནས་སྟངས་འཛིན་བྱེད་ཡ་གི་གོ་སྐབས་དེ་ནུས་པ་རྙེད་ཀྱི་ཡོད་རེད། དེ་ནང་བཞིན་གྱི་དཔེར་ན་ཤེས་བཞིན་བསྟེན་ཟེར་ལབ་དུས་ག་ལ། ཤེས་བཞིན་བསྟེན་དུས་ག་ལ་ད་ལྟ་ད་ལྟའི་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་ལ་ཡ་ཨ་ནི་གང་ལྟར་ཅིག་བྱ་ར་བྱས་བྱས། གང་ལྟར་ད་སོ་པ་བྱས་པ་ནང་བཞིན་གྱི་བྱ་ར་བྱས་ནས་བྱེད་དགོས་དུས་ག་ལ། ཨ་ནི་གང་ལྟར་བློ་དང་མ་སོང་ནས་ཁ་ཕྱེ་ནས་བློ་གཞི་མ་དེ་གཅིག་གི་སྒང་ལ་བཞག་བློའི་ཟུར་གཅིག་ནས་ཨ་ནི་སོ་སོའི་སེམས་ལ་བརྟག་དཔྱད་བྱེད་དགོས། དེ་ལྟ་དེ་ལ་ཡ་ཤེས་བཞིན་གྱི་བྱ་ར་བྱས་པ། ཤེས་བཞིན་བསྟེན་པ་ཟེར་དགོས་རེད། ཤེས་བཞིན་བསྟེན་ཡག་དང་བློ་ཚུར་ཁ་ཕྲལ་ནས་བློའི་ཟུར་གཅིག་ནས་སོ་སོའི་སེམས་ལ་བརྟག་པ་བྱེད་ཡག་གི་ནུས་པ་དེ་བྱིས་པ་ལོ་ཆུང་ཆུང་ག་ཚོད་ཅིག་ནས་ལོན་གྱི་ཡོད་མ་ཡོད་དེ་ད་ཚུལ་ཁྲིམས་དེ་ད་ལྟ་ཚན་རིག་གི་ཐོག་ནས་ག་ལ་གང་འཚམ་བཤད་པ་བྱེད་དགོས་རེད་བ། ད་གཙོ་བོ་འདི་འདྲའི་གི་ཐོག་ནས་གང་ལྟར་ཅིག་དགེ་རྒན་ཚོ་བསླབ་མཁན་ཚོ་ཡིན་ནའི་ཁོ་རང་ཚོ་ཉམས་མྱོང་གི་ཐོག་ནས་སྤུ་གུ་ཚོ་འདི་བྱེད་ཐུབ་ཀྱི་འདུག་འདི་བྱེད་ཐུབ་ཀྱི་མི་འདུག་སྤུ་གུ་ཆུང་ཆུང་འདི་འདྲ་ཅིག་སྐབས་ལ་ཡ་ཨ་ནི་ང་ཚོ་བསླབ་སྟངས་འདུག་སེ་བསླབ་ཀྱི་ཡོད་ཟེར་ཅིག་ཁོ་ཚོ་སྐད་བཤད་ཀྱི་འདུག་བ། ད་འདི་ཆ་བཞག་པ་ཡིན་ན་དཔེར་ན་ད་ལྟ་སྐྱབས་མགོན་རིན་པོ་ཆེ་ཡང་སེ་ཡང་སེ་བཀའ་གནང་གི་ཡོད་རེད། རྩ་བའི་འགྲོ་བ་མིའི་རང་བཞིན་དེ་བཟང་པོའི་རང་བཞིན་ཅན་རེད། ཨ་ནི་སྙིང་རྗེ་དང་གཞན་ཕན་གྱི་བློ་དེ་ང་ཚོ་ལ་རང་ཆས་སུ་ཡོད་རེད། ལྷག་པར་དུ་སྤུ་གུ་ཆུང་ཆུང་སྐབས་ལ་ཡ་ཨ་ནི་བློ་དེ་རང་བཞིན་གྱི་རྩ་བའི་རང་བཞིན་དེ་ཉིད་ཀྱི་བློ་དེ་སྐྱེས་ཏེ་ནུས་པ་ཞེ་དྲག་གསལ་པོ་དང་ཤུགས་ཆེན་པོ་ཡོད་རེད་བཀའ་གནང་པ་ནང་བཞིན་གྱི་ད་ལྟ་སློབ་གྲྭ་དགེ་རྒན་ཚོ་ཁོ་རང་ཚོ་གི་སྤུ་གུ་ཆུང་ཆུང་ལ་ཡ་ཨ་ནི་གཞན་ལ་བརྩེ་བ་བྱེད་དགོས་རེད། གཞན་ལ་ཡ་གང་ལྟར་སྙིང་རྗེ་སྐྱེ་དགོས་རེད་ལབ་དུས་ག་ལབ་དགོས་ཡ་མི་འདུག་གང་ལྟར་རང་ཆས་སུ་འདུག་ཨ་ནི་ལོ་ཡར་ཡར་སླེབས་ཡོང་དུས་ག་ལ་ནི་ང་དང་ཁྱོད་ཟེར་གི་དབྱེ་འབྱེད་བཏང་ཡ་དང་དེ་འདྲའི་གི་ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་དུས་ག་ལ། ཐོག་མར་གང་ལྟར་དང་པོ་ཉིད་ནས་ཆུང་ཆུང་སྐབས་ལ་ཡ་བསམ་བློ་བཏང་སྟངས་དམིགས་བསལ་མ་ལབ་པ་བྱས་སྤྱོད་པ་ཁོ་རང་གི་ཐོག་ནས་ཨ་ནི་སྤུ་གུ་མཉམ་ཕན་ཚུན་གཅིག་གིས་གཅིག་ལ་ཡ་བརྩེ་བ་བྱེད་ཡ་དང་རྩེད་མོ་མཉམ་པོ་རྩེ་ཡ་དང་རྒྱག་རེས་མ་རྒྱག་ཡ་དང་ཨ་ནི་གཅིག་རླུང་ལངས་པའི་སྐབས་ལ་ཡ་རླུང་མར་རང་བབས་ཀྱི་ཐོག་ནས་ཞི་ཐུབ་ཡ་ཅིག་གང་ལྟར་ཅིག་དབུགས་འབྱུང་རྔུབ་དང་དེ་འདྲའི་གི་ཐོག་ནས་བསླབ་བྱས་དེ་འདྲ་ཡོང་དུས་ག་ལ་ད་ཁོང་ཚོ། ད་སློབ་གྲྭ་དགེ་རྒན་ཚོ་ཉིན་རེ་ཉིན་རེ་རྟག་པར་ཞིག་སྤུ་གུ་མཉམ་པོ་གཤིབ་དགོས་དུས་ག་ལ་ཨ་ནི་ཅིག་ཚན་རིག་རང་གི་ཐོག་ནས་ཁོང་ཚོ་ཤེས་པ་དམིགས་བསལ་ཡོད་མ་རེད་དེ། ཉམས་མྱོང་གི་ཐོག་ནས་སྤུ་གུ་ལོ་ཆེ་ཆུང་གི་རིམ་པའི་ཐོག་ལ་ཡ་བསླབ་སྟངས་འདུག་སེ་བསླབ་ན་ཡག་ག་འདུག་ལོ་ཡར་ཙམ་སླེབས་དུས་ག་བསླབ་སྟངས་འདུག་སེ་བསླབ་ན་ཡག་ག་འདུག་ཟེར་བྱས་ཁོང་ཚོ་ཉམས་མྱོང་གི་ཐོག་ནས་ཤེས་ཡོད་དུས་ག་ལ་ད་དེ་ཨ་ནི་ཕན་ཚུན་ཚན་རིག་པ་དང་ཕར་ཚུར་བགྲོ་གླེང་བྱས། ལྷག་པར་དུ་ནང་པའི་ད་ག་འདྲ་ཅིག་ལྟ་གྲུབ་དང་ལྷག་པར་དུ་བློ་སྦྱང་ཡས་ཀྱི་ཨ་ནི་སྡེ་ཚན་གྱི་ནང་ལོགས་ནས་འཁྱེར་ཡོང་དུས་ག་ལ་ཨ་ནི་ཅིག་ནང་པའི་གཞུང་ནས་ག་འདྲ་ཆོས་མངོན་པ་དང་ཚད་མ་རིག་པའི་ཐུགས་རྗེ་བཀའ་དྲིན་གྱིས་བློའི་རྣམ་དབྱེ་འབྱེད་ཡས་དེ་ཞིབ་པོ་ཅིག་ཞིབ་ཚགས་པོའི་ཐོག་ནས་འབྱེད་ཐུབ་ཀྱི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་བློ་ཡུལ་ལ་ཕྱོགས་པ་དེ་སེམས་བྱུང་བསམ་པ་རེད། ཨ་ནི་ཡུལ་ལ་ཕྱོགས་ནས་དམིགས་པ་བྱེ་བྲག་པ་ཅིག་བཟུང་ཡ་དེ་ཡིད་ལ་བྱེད་པ་རེད། དམིགས་པ་བཟུང་ནས་དམིགས་པ་མ་བརླག་པ་ཅིག་འཛིན་མཁན་དེ་དྲན་པ་རེད། ཨ་ནི་དྲན་པ་དེ་མ་ཤོར་བ་ཅིག་བྱས་གང་ལྟར་ཅིག་བྱིང་རྒོད་ཀྱི་དབང་དུ་ཤོར་མ་ཤོར་བརྟག་དཔྱད་བྱེད་མཁན་དེ་བྱ་ར་བྱེད་མཁན་དེ་ཤེས་བཞིན་རེད། འདུག་སེ་བྱེད་དུས་ག་ལ་གང་ལྟར་ཅིག་ཧོབ་ཏེ་ག་ལ་ང་རང་ཚོའི་བློ་ལ་འཆར་དུས་ག་ལ་བློ་སེ་རྡོག་རྡོག་རོབ་ཅིག་ཤར་གྱི་ཡོད་རེད་དེ། དངོས་ཤུགས་ཡུལ་ལ་འཇུག་པའི་སྐབས་ལ་ཡ་བློའི་བྱེད་ལས་སོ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 ་གི་ཐོག་ནས་ཞིབ་ཚགས་པོ་ཞེ་པོ་ཅིག་བྱེད་ལས་ཀྱི་ཐོག་ནས་མངོན་པར་འགྲེལ་བཤད་རྒྱག་གི་ཡོད་རེད། མངོན་པར་འགྲེལ་བཤད་རྒྱག་པ་ཡོད་པ་ནང་བཞིན་གྱི་ཨ་ནི་ང་ཚོ་དཔེར་ན་ཆ་བཞག་པ་ཡིན་ན་སྤྱོད་འཇུག་ད་མང་ཆེ་ང་རང་ཚོ་བོད་རིགས་མང་ཆེ་སྤྱོད་འཇུག་རྒྱུས་ཡོད་རེད། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་སྤྱོད་འཇུག་བཀའ་ཁྲིད་ཐེངས་མ་མང་པོ་གནང་པ་ཡིན་ཙང་སྤྱོད་འཇུག་གི་ལེའུ་5་པའི་ནང་ལོགས་ལ་ཡ་དྲན་པ་དང་ཤེས་བཞིན་བསྟེན་སྟངས་ཀྱི་དམིགས་བསལ་གྱི་མ་གཞི་ཤེས་བཞིན་སྲུང་བའི་ལེའུ་ཟེར་བྱས་ད་དེ་ཚོའི་ནང་ལོགས་ལ་ཡ་དངོས་གནས་དེ་ནས་ཨ་ནི་བློ་སྦྱང་སྟངས་དང་དྲན་ཤེས་བསྟེན་སྟངས་དེ་ཚོ་རེད། ད་ཤིན་ཏུ་ཤེས་པ་ཕྱུག་པོ་དང་བསམ་གྱིས་མི་ཁྱབ་པ་ཡོད་པ་ཡིན་ཙང་ད་དེ་ཚོའི་ཐོག་ལ་ཡ་ད་ཚན་རིག་པ་ཚོས་བློ་སྐྱེད་ལེན་དགོས་རེད། དཔེར་ན་ཆ་ན་ཚན་རིག་པ་ཆ་ཁོ་རང་ཚོའི་ཐོག་ནས་ད་ལྟའི་ཀླད་རྩའི་ཚན་རིག་གི་ཐོག་ནས་བཤད་པ་ཡིན་ན་ད་ད་ལྟ་ག་ལ་གང་འཚམ་ཡིད་ལ་བྱེད་པ་དེ་ཁོ་ཚོས་དཔྱད་པ་ག་ལ་གང་འཚམ་ཅིག་ཡག་པོ་གོ་ཚོད་ཀྱི་ཡོད་རེད་དེ། ཤེས་བཞིན་ཟེར་དེ་གཞི་ནས་ད་ལྟ་ཚན་རིག་གི་སྡེ་ཚན་ནང་ལ་གསར་པ་གསར་པ་རེད། ཁོ་ཚོས་meta-awareness་ཅེས་ལབ་ཀྱི་ཡོད་རེད། ཤེས་པ་ག་ད་ཤེས་པ་འཛིན་པའི་ཤེས་པ་ཅེས་meta-awareness་ཅེས་ཤེས་བཞིན་ཟེར་ལབ་དུས་ད་ད་ལྟ་ཚན་རིག་གི་ཐོག་ལ་གཞི་ནས་སྦྱང་བཞིན་པ་རེད། ག་ད་སྐད་ཆ་གསར་པ་རེད། ཁོ་ཚོས་དམིགས་བསལ་གྱི་ནང་པའི་མཁས་པ་མཉམ་པོ་བགྲོ་གླེང་བྱས་རྗེས་ནང་པའི་ཕ་ནས་ཚུར་ལེགས་ཆ་ལེན་ཡག་དང་དེ་ཚོ་ལ་ཡ་ཁོ་ཚོ་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་འདུག་ཨ་ལགས། ནས་དཔེར་ན་ད་རེས་ཚོགས་འདུ་འདི་ལ་ཡ་ཅིག་གདན་ས་ཁག་ནས་དཔེར་ན་ད་དགེ་བཤེས་དང་དེ་འདྲའི་མང་པོ་ཅིག་ཕེབས་ཡོད་ས་རེད། ད་དགེ་བཤེས་དང་དེ་གའི་མང་ཆེ་ད་ཆུང་ཆུང་སྒང་ནས་ད་བློ་རིག་རྟགས་རིགས་ལ་སོགས་པ་དེ་གའི་སློབ་སྦྱོང་བྱས་ནས་ཡར་ཕེབས་འཚར་ལོངས་བྱས་པའི་དེ་དང་ད་ཁོ་རང་ཚོ་གི་ཉམས་མྱོང་བརྒྱུད་ནས་དཔེར་ན་ད་སྐུ་ན་གཞོན་དུས་སྐབས་ལ་ཡ་ཅིག་སེམས་རྒྱུད་ལ་ཡ་ད་དཔེར་ན་ཅིག་ག་རེ་ཟེར་དགོས་རེད། བཟང་སྤྱོད་རྙེད་བཟང་སྤྱོད་ཀྱི་བློ་སྐྱེ་སྟངས་ལ་སོགས་པ་དེ་འདྲའི་གི་ཉམས་མྱོང་ཕར་ཚན་རིག་པ་དང་ཅིག་གི་ཅིག་ནུབ་ཕྱོགས་པའི་ག་རེ་ཟེར་ཤེས་ཡོན་གྱི་སྡེ་ཚན་མི་སྣ་ཚོ་ལ་ཕར་བསམ་ཚུལ་བརྗེ་དེ་འདྲ་བྱུང་ཡོད་མེད་ན། དེ་གལ་སྲིད་དེ་འདྲ་བྱུང་དེ་ཚོ་ལ་ཡ་ཁོ་རང་ཚོས་ཡང་གོ་བ་ལེན་སྟངས་ག་འདྲ་ཞིག་འདུག་ལགས། ད་ག་ཉིན་གུང་ཡོལ་ནས་གང་ལྟར་བགྲོ་གླེང་གི་གོ་སྐབས་བྱུང་དེ་དུས་ད་ལྟ་གདན་ས་ཁག་ནས་ཕེབས་བཞག་པའི་དགེ་བཤེས་རྣམ་པ་ཚོ་ཡར་མར་བཀའ་འདྲི་ཡག་པོ་གནང་སོང་། ཨ་ནི་དྲི་བ་དྲིས་ལན་གནང་བྱས་ཨ་ནི་གང་ལྟར་གཅིག་གི་དྲི་བ་གཅིག་གི་ནང་ལོགས་ལ་ཡ་ད་མ་གཞི་དེ་ད་ལྟ་དེ་ནུབ་ཕྱོགས་པ་ཚོ་གི་གང་ལྟར་སྤུ་གུ་ལ་ཡ་གང་ལྟར་ཅིག་སེམས་སྟངས་འཛིན་བྱེད་ཡ་དང་མྱོང་ཚོར་སྟངས་འཛིན་བྱེད་ཡ་དང་ཨ་ནི་ཅིག་གི་དེ་ཚོའི་ཐོག་བསླབ་ཡས་དེ་ང་རང་ཚོ་གདན་སའི་སློབ་གྲྭ་ནང་བསླབ་དགོས་དང་མ་དགོས་ཟེར་བྱས་བཀའ་མོལ་བྱུང་སོང་། གཅིག་གིས་གང་ལྟར་གླེང་སློང་གནང་སོང་སྟེ། འདི་གང་ལྟར་ཕྱི་རྒྱལ་ཁོ་རང་ཚོས་ལན་ག་ལ་གང་འཚམ་བརྒྱབ་སོང་། ངས་འདི་ཞུས་པ་ཡིན། ད་ང་ཚོ་གང་ལྟར་ཅིག་ང་རང་ཚོ་དཔེར་ན་བློ་སྦྱང་ཡ་དང་ལྷག་པར་དུ་བཟང་སྤྱོད་སྤེལ་ཡ་དང་དེ་ཚོའི་གྲས་དེ་མང་པོ་ཅིག་ཡང་ཁོ་སྤྱི་བཏང་སྲོལ་རྒྱུན་གྱི་ལམ་ལུགས་ནང་ལ་ཡོད་པ་ཁོ་རང་རྩ་བ་ལ་བཞག་ན་ཡག་གི་རེད། ད་གང་ལྟར་འདི་ནས་ད་ནུབ་ཕྱོགས་ནས་ལན་ཡག་ག་རེ་ཡོད་རེད་ཟེར་ན། ནུབ་ཕྱོགས་པ་ཚོ་ཅིག་ཐབས་ཤེས་བྱེ་བྲག་པ་རྩལ་འདོན་བྱས་ནས་དཔེར་ན་ཅིག་སྤུ་གུ་ཕན་ཚུན་རྒྱག་རེས་ཤོར་བའི་སྐབས་ལ་ཡ་ཨ་ནི་བར་འདུམ་བྱེད་ཡ་དང་འདི་འདྲའི་ཡང་ཅིག་གང་ལྟར་ཅིག་ལྷག་པར་དུ་ཡང་ལུས་རྩལ་ལ་བརྟེན་པའི་ཡང་ཐབས་ལམ་དང་དེ་འདྲའི་གསར་པ་དེ་འདྲ་ཡོད་རེད་པ། ད་དེ་ཚོ་རུ་པ་དེ་ཁ་ཤས་ཁ་ཤས་ཚུར་ལེན་ཆོག་གི་རེད་དེ། བློ་རང་གི་འགྲོ་སྟངས་དང་བཟང་སྤྱོད་ཀྱི་ལག་ལེན་དང་དེ་ཚོའི་ཐོག་ལ་ཡ་ནི་ད་ག་འདྲ་ཅིག་ནང་པའི་ཕར་ཞབས་ཕྱི་ཞུ་ཡ་རེད་ཅིག་མ་གཏོགས་ཚུར་ད་ཞེ་དྲག་ཞེ་དྲག་ལེན་ཡ་ཡོད་པ་ཅིག་ངས་མཐོང་གི་མི་འདུག་ཟེར་ངས་ཞུས་པ་ཡིན་ལགས། དེ་ནས་དགེ་བཤེས་ཐུབ་བསྟན་ཆེན་པོ་ལགས། ད་དཔེར་ན་ད་རེས་ཀྱི་ཚོགས་འདུ་འདི་ནང་ལ་ཡ་དཔེར་ན་ཅིག་རྒྱ་གར་ནང་ཡོད་པའི་ང་ཚོ་ཅིག་བོད་པའི་སློབ་གྲྭ་ཁག་གི་སློབ་སྤྱི་དང་དགེ་རྒན་མང་པོ་མཉམ་ཞུགས་གནང་ཡོད་ས་རེད། ད་ནས་ཞིག་ད་བར་ལམ་ཅིག་ནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ནང་བཞིན་ནས་སློབ་གྲྭ་ཁག་གི་ཅིག་བསླབ་གཞིའི་ནང་ལ་ཡ་དཔེར་ན་ད་བཟང་སྤྱོད་རེད། ཆོས་ལུགས་དང་མ་འབྲེལ་བའི་གི་ལྟ་གྲུབ་དང་དེ་འདྲའི་སྐོར་ལ་ད་སློབ་ཁྲིད་བྱེད་ཡས་ཀྱི་ཡང་དགོངས་པ་ཅིག་བཞེས་གནང་གི་ཡོད་རེད། ཅིག་ད་ཅིག་ད་ལྟ་བསླབ་གཞི་དེ་གའི་གཏན་འབེབས་གནང་ཡོད་ན་མེད་ན་གང་ཤེས་ཏེ། མ་འོངས་པ་ལ་གལ་སྲིད་དེ་འདྲ་གནང་གི་ཡིན་ན། ཅིག་ད་དེ་སྔ་དཔེར་ན་ཅིག་ཉམས་མྱོང་རུ་ཞུས་པ་ཡིན་ན་སློབ་གྲྭ་གི་སློབ་དེབ་ནང་ལ་ཡང་བློ་རིག་རྟགས་རིགས་དེ་གའི་དེ་ཁྲིད་ཀྱི་ཡོད་རེད་དེ། བློ་རིག་རྟགས་རིགས་དེ་གའི་ཁྲིད་དུས་ཙང་ནས་དེ་གའི་མང་ཆེ་ཅིག་བློ་སྦྱོང་བྱེད་ཡས་དང་ཡང་མིན་ན་དེ་གྲངས་ཀྱི་རྣམ་གཞག་ལ་སོགས་པ་དེ་གའི་དེ་ད་ཅིག་ངའི་བློ་ལ་ཟིན་ཡས་ལ་སོགས་པ་དེ་འདྲས་མ་གཏོགས་ཅིག་གི་ཁོ་རང་ཅིག་གི་མི་ཚེ་སོ་སོའི་གི་ཉིན་རེ་ཉིན་རེ་མི་ཚེ་གི་འཚོ་བ་དེ་ཚོ་ལ་འབྲེལ་ནས་དེ་སློབ་ཁྲིད་བྱེད་ཀྱི་ལམ་སྲོལ་དེ་ཡོད་མ་རེད་བ། དེ་ཚོ་དེ་འདྲའི་ཐོག་ལ་ཡ་ཅིག་གི་བསམ་བློ་གསར་པ་དང་ཐབས་ལམ་གསར་པ་དང་གལ་སྲིད་མེད་པ་ཡིན་ན་ཅིག་གནང་དགོས་ཀྱི་ག་རེ་ཡོད་དགོངས་ཀྱི་འདུག་ད་ག་འདྲ་ད་ལྟ་གཞི་མེད་བཟང་སྤྱོད་ད་ལྟ་སྐྱབས་མགོན་རིན་པོ་ཆེ་ཐུགས་རེ་ཡོད་པ་ནང་བཞིན་གྱི་ད་ག་འདྲ་ནུབ་ཕྱོགས་སྒང་ལ་ནི་ཁྱབ་ཆེན་པོ་ག་ལ་གང་འཚམ་འགྲོ་བསྡད་ཀྱི་ཡོད་པ་ཡིན་ཙང་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་དེའི་ག་འདྲ་ཅིག་ལག་ལེན་བསྟར་ཐུབ་པ་ཡིན་ན་ག་འདྲ་ཁེ་ཕན་ཆེན་པོ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་སློབ་གྲྭ་ཁག་ལ་ཡ་ད་ཕྱིས་སུ་སྔས་མ་སྲོལ་རྒྱུན་གྱི་ འགྲོ་སྟངས་བྱེད་ཀྱི་ཡིན་ན་སྤུ་གུ་གང་ལྟར་སྤྱོད་པ་འདྲ་མི་འདྲ་བྱས་སོང་ན་ལངས་འཇུག་བྱེད་ཀྱི་ཡོད་རེད་བ། ད་དེང་སང་དུས་ཚོད་ལ་ལངས་འཇུག་བྱེད་ས་ཡོད་མ་རེད། ལངས་འཇུག་བྱེད་ས་མེད་ཚར་བའི་གཞུག་གུ་དེ་ཨ་ནི་འདི་ག་རེ་ཟ་རང་ཁུར་དང་ཁྲིམས་རང་སྲུང་ལབ་པ་ནང་བཞིན་གྱི་གང་ལྟར་ཅིག་གི་སོ་སོའི་སྤྱོད་པ་སྟངས་འཛིན་བྱས་ཏེ་སོ་སོ་ནང་ལོགས་ནས་ཀུན་སློང་དང་སྒྲིག་ཟིན་ཉིན་དེ་སོ་སོ་ནང་ལོགས་ནས་འཁྱེར་ཐུབ་པ་ཅིག་དགོས་ཀྱི་ཡོད་དུས་ག་ལ་ད་དེ་ལ་ཡ་ཨ་ནི་ཡང་ཅིག་སྤྱོད་པ་བཟང་པོའི་གི་ཁེ་དང་ཨ་ནི་སྤྱོད་པ་ངན་པའི་གི་གང་ལྟར་ཅིག་གྱོང་དང་དེ་གྱད་དེ་གསལ་བཤད་བྱས་བྱས་ཨ་ནི་ངེས་པ་རྙེད་ནས་ཨ་ནི་གང་ལྟར་སོ་སོ་རང་གི་ཁེ་ཕན་གྱི་ཐོག་ནས་གང་ལྟར་བྱེད་དགོས་སྤྱོད་པ་བཟང་ཕྱོགས་ལ་འཇུག་དགོས་ཀྱི་ཡོད་པ་ཅིག་གི་ཤེས་པ་ཅིག་བྱེད་མ་ཐུབ་ན་ཨ་ནི་ཡིན་ནི་མ་བཀའ་གང་བཏང་དང་འགྲོ་ས་ཡོད་མ་རེད་བ། ད་ཁོ་ལམ་ལུགས་གསར་བ་རེད། སྤྱི་ཚོགས་འགྱུར་བ་ཐེབས་ཚར་རེད། འདི་འདྲའི་སྐབས་ལ་ཡ་ཨ་ནི་སྤྱི་འཐུས་ཚོ་གི་ད་ལྟ་ང་རང་ཚོའི་ད་ལྟ་དེ་ཆོས་དད་ལ་མི་ལྟོས་པའི་སྤྱི་ཡོངས་ཀྱི་འགྲོ་སྟངས་ཀྱི་ཐོག་ནས་གཞི་མེད་བཟང་སྤྱོད་བསླབ་སྟངས་ཅིག་བྱུང་པ་ཡིན་ན། ད་འདིའི་ཁྱད་ཆོས་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། གང་ལྟར་ཅིག་བསམ་བློ་བཏང་སྟངས་མང་པོ་ཅིག་ད་ནང་ཆོས་ཀྱི་གཞུང་ནས་ཡོང་བ་རེད། ཡིན་ནའི་ཆོས་དང་སྐྱེ་བ་སྔ་ཕྱི་དང་མི་འདྲ་གི་དམིགས་བསལ་ཤེས་པ་མ་བྱས་པ་བྱས་བྱས་སོ་སོ་རང་གི་ཉིན་རེ་ཉིན་རེ་མི་ཚེ་ནང་ལོགས་ལ་ཡ་ཨ་ནི་སེམས་པ་སྐྱིད་པ་ཡོང་ཡ་དང་བློ་ལྷིང་འཇགས་ཡོང་ཡ་དང་ཨ་ནི་གྲོགས་པོ་གྲོགས་མོ་ཕན་ཚུན་གྱི་གང་ལྟར་ཅིག་འཆམ་མཐུན་ཡག་ག་ཡོང་ཡ་དང་ཨ་ནི་འཛིན་གྲྭའི་ནང་ལོགས་ལ་ཡ་སོ་སོ་ཡིན་ན་སློབ་སྦྱོང་བྱེད་ཡ་གི་གོ་སྐབས་ཡག་ག་དང་སྤྱི་བཏང་མ་ཤེས་སེམས་མ་ལྷིང་འཇགས་པ་ཡིན་ན་དེའི་ཚོད་ཀྱི་རྣམ་དཔྱོད་དེ་གུ་ཡངས་ང་དང་ཨ་ནི་སློབ་སྦྱོང་སྦྱངས་པའི་སྐབས་ལ་ཡ་དྲན་པ་ལ་ངེས་པ་ཡོད་པ་དེ་གི་ད་ལྟ་ཚན་རིག་གི་ཐོག་ནས་ཤེས་པ་བྱེད་ཐུབ་ཀྱི་ཡོད་རེད་བ། ད་དེ་ཚོའི་གྲས་དེ་ཁོ་ང་རང་ཚོའི་སློབ་གྲྭའི་ནང་ལོགས་ལ་ཅི་ཐུབ་ཐུབ་ཀྱི་གཞོན་པ་ཚོ་གང་ལྟར་ལག་ལེན་བསྟར་ཐུབ་པ་ཡིན་ན་སོ་སོ་སྒེར་གྱི་ཁེ་བཟང་རེད། ཨ་ནི་ལྷག་པར་དུ་དེང་སང་གི་དུས་ཚོད་ཆ་བཞག་པ་ཡིན་ན་དེང་རབས་ཀྱི་སྤྱི་ཚོགས་ནང་ལོགས་ལ་ཡ་གང་ལྟར་སྤྱི་བཏང་གི་ཤེས་བྱའི་ཆུ་ཚད་ནི་མཐོ་པོ་ཡིན་པ་ནི་འཛམ་བུ་གླིང་ཚང་མ་གཅིག་པ་རེད། ད་མང་ཆེ་གཅིག་པ་རེད། ད་གང་ལྟར་ལས་ཀ་བྱས་ལས་ཀ་བཙལ་ག་འགྲོ་བའི་སྐབས་ལ་ཡ་ད་ལས་ཀ་རག་མ་རག་དང་ཨ་ནི་མི་ཚོས་ཆ་འཛིན་བྱས་མ་བྱས་ཀྱི་གནད་འགག་དེ་ག་པར་ཐུག་གི་ཡོད་རེད་ཟེར་ན་མི་དེ་ཨ་ནི་གཤིས་ཀ་བཟང་ལོས་དང་མི་ལ་མཐུན་སྒྲིལ་ཡག་ལོས་དང་ཨ་ནི་གང་ལྟར་ཅིག་མི་ལ་བསྟུན་ཤེས་བྱེད་མཁས་ལོས་དང་ཨ་ནི་ལས་ཀ་མཉམ་རུབ་བྱེད་ཐུབ་དང་མ་ཐུབ་དེ་འདྲ་ཅིག་གང་རག་ལས་ཀྱི་འདུག་ཨ། རག་ལས་བསྡད་ཀྱི་ཡོད་དེ་དེ་ཚོའི་ད་ཁྱད་ཆོས་འདི་གས་དེ་ནི་བཟང་སྤྱོད་ཀྱི་བློ་སྦྱངས་བྱས་གང་ལྟར་ཉིན་རེ་ཉིན་རེ་མི་ཚེ་ནང་ལོགས་ལ་ཡ་སྤྱོད་པ་བཟང་པོ་བྱེད་ཡ་དང་ཨ་ནི་སོ་སོ་སོའི་མྱོང་ཚོར་ལ་ཡ་ཁོང་ཁྲོ་དང་དེ་ཚོ་ལ་སྟངས་འཛིན་བྱེད་ཐུབ་ཡ་གི་དེ་འདྲའི་གི་ཐབས་ཤེས་ཅིག་ཡོད་མ་ཡོད་ལ་རག་ལས་ཀྱི་ཡོད་དུས་ག་ལ་ང་རང་ཚོ་སློབ་གྲྭའི་ནང་ལོགས་ལ་ཡ་བོད་པའི་སློབ་གྲྭའི་ནང་ལོགས་ལ་ཡ་ཆུང་དུས་ནས་སྤུ་གུ་ཚོ་ལ་ཡ་དེ་ཚོའི་ཐབས་ལམ་དེ་སྤྲད་ཐུབ་པ་ཡིན་ན་སྤུ་གུ་ཚོ་མི་ཚེ་སྐྱེལ་ཡ་གི་ཚགས་ཚུད་པ་ཡོང་གི་རེད། ཨ་ནི་ཡང་ལྷག་པར་དུ་ང་རང་ཚོ་ཅིག་བོད་པའི་སློབ་གྲྭ་ཁག་ནང་ལོགས་ལ་ཡ་ཡང་ཨུ་ཚུགས་རྒྱབ་བྱས་མཐའ་གཅིག་ཏུ་གང་ལྟར་ཅིག་ཆོས་དང་མ་འབྲེལ་བ་ཟེར་ལབ་དགོས་ཡ་ཡོད་མ་རེད། ང་རང་ཚོ་ནང་ཆོས་ཀྱི་གཞུང་ནས་ཡོད་པའི་གང་ལྟར་ཅིག་ལེགས་ཆ་དེ་གའི་ཚང་མ་ལེན་ཆོག་གི་ཡོད་རེད་བ་ལགས། ལགས་སེ། བྱས་ཙང་ད་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་ད་རྩ་བའི་ད་ལྟ་བརྗོད་གཞི་འདི་གཏིང་ཟབ་པོ་རྒྱ་ཆེན་པོ་ཡིན་ཙང་ད་ཅིག་དུས་ཚོད་ཆ་ནས་ཕྲན་བུ་ད་ཅིག་ཐུང་ཐུང་རུ་ཆགས་སོང་དགོངས་འགལ་མེད་པ་ཅིག་ཨ་ནི་རྗེས་ལ་ཡང་ང་ཚོ་ད་དཔེར་ན་ཅིག་གཞི་མའི་བཟང་སྤྱོད་དང་འབྲེལ་བའི་གི་སློབ་ཚན་ཁྲིད་ཕྱོགས་དང་བསླབ་གཞི་གཏན་འབེབས་དེ་ཚོ་སྐོར་ལ་ཡང་རིམ་པས་མ་འོངས་པ་ལ་ཡང་བགྲོ་གླེང་ཞུ་ཡས་ཡིན། དེ་དུས་ཡང་ཅིག་དུས་ཚོད་ད་བྱེད་པའི་ནང་ནས་ཞུ་གི་ཡིན། ད་སྤྱི་བཏང་ད་སེམས་དང་སོགས་ཀྱི་ངོས་ནས་མ་འོངས་པ་ལ་ཡིན་ནའི་དེ་འདྲའི་གི་ད་སྤྱི་བཏང་ཅིག་བསླབ་གཞི་དང་དེ་འདྲའི་སྐོར་ལ་ཏན་ཏན་ཅིག་གོ་སྒྲིག་གནང་ཡས་ཀྱི་འཆར་གཞི་ཡོད་ཀྱི་རེད། དེ་ཚོའི་སྐོར་ལ་རིམ་པས་ང་ཚོ་བཀའ་འདྲི་ཞུ་གི་ཡིན། ཨ་ནི་ད་རེས་འདུག་བྱས་ང་ཚོའི་ལས་རིམ་ལ་ཡ་འདུག་བྱས་ཕེབས་ནས་ཅིག་བརྗོད་གཞི་འབྲེལ་བའི་སྐོར་ལ་ཡ་ཅིག་འགྲེལ་བཤད་ཟབ་པོ་གནང་བ་དེ་ལ་བཀའ་དྲིན་ཆེ་ཞུ། ཐུགས་རྗེ་གནང་། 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 ལགས་སེ། དེ་ནས་ད་ལྟ་ང་ཚོ་གོང་དུ་བཀའ་འདྲི་ཞུ་ས་འདི་ཨ་ནི་ཅིག་སེམས་དང་སྲོག་བསྟི་གནས་ཁང་གི་ངེས་སྟོན་པ་དང་སྐུའི་གསུང་སྒྱུར་དགེ་བཤེས་ཐུབ་བསྟན་སྦྱིན་པ་ལགས་རེད། ད་རིང་ལས་རིམ་ལ་ཡ་འདུག་བྱས་བཀའ་མོལ་གནང་བ་དེ་བཀའ་དྲིན་ཆེ་ཞེས་སླར་ཡང་ཞུ་རྒྱུ་ཡིན། དེ་ནས་རེས་གཟའ་པ་སངས་ཉིན་གྱི་ཀུན་གླེང་ལས་རིམ་ནང་དུ་རྩོམ་པ་པོ་ཞོགས་ལྗང་ལགས་ལོ་དུས་རྩ་ནས་བཙོན་གྲོལ་ཐོབ་པ་དང་ཁོང་གི་རྩོམ་ཡིག་གི་ཤུགས་རྐྱེན་ད་ག་ནང་བཞིན་ཁོང་དང་འདྲ་བའི་བོད་ནང་གི་རྩོམ་པ་པོ་ཚོ་འཕྲད་པའི་དཀའ་ངལ་སོགས་ཀྱི་སྐོར་དང་། རྒྱ་ནག་གི་ཚོགས་ཆེན་གཉིས་པ་མཇུག་བསྒྲིལ་བ་དང་བཞི་པ་གཉིས་ཀྱི་དུས་བཀག་མེད་པའི་སྲིད་དབང་གིས་རྒྱ་ནག་སྤྱི་དང་བྱེ་བྲག་ཏུ་བོད་ནང་ལ་ཤུགས་རྐྱེན་གང་ཡོད་མིན་སོགས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུས་པའི་རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་རྒྱུ་མ་བསྙེལ་བ་གནང་རོགས་གནང་། རྣམ་པ་ཚོ་ང་ཚོའི་ལས་རིམ་གསན་པ་ལ་ཨ་རི་རླུང་འཕྲིན་ཁང་གི་ནང་ཡོད་པ་ཚང་མས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ད་རིང་ལས་རིམ་དེ་ཞུ་མཚམས་བཞག་གི་ཡིན། རྣམ་པ་ཚོ་ལས་རིམ་གསན་པ་བཀའ་དྲིན་ཆེ། ཐུགས་རྗེ་གནང་། གཟིམ་འཇག་གནང་གོ།